ད་ང་ཚོ་སོ་ལ་ཚོགས་པའི་ཚོགས་དགོས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་གི་ཡོད་གོ། མཚམས་དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་སྔོན་འགྲོའི་ཁྲིད་ཡིག་འོ་ད་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཤིག་དང་མཁན་པོ་ངག་དགའ་ཚང་གི་ཟིན་བྲིས་ཟེར་ནས་འཇིག་རྟེན་ས་སོང་ན་སྐད་གྲགས་ཅན་གྱི་དེ་ནི་གཞུང་འདི་ལ། ད་སློབ་སྦྱོང་འདྲ་རྐྱང་ཞིག་བྱས་པའི་གི་ཁུལ་རེད་བ། ད་འདི་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་དེ་རེད། གཞུང་དོན་དེ་ལ་ཡང་འོ་ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་དོན་དག་རྣམ་པ་གསུམ། ད་སློབ་སྦྱོང་བྱེད་རྒྱུ་འདྲ་པོ་གི་དོན་དག་རྡོག་རྡོག་བྱས་ན་དེ་གསུམ་རེད། དེའི་ནང་ནས་ང་ཚོ་དོན་དག་དང་པོ་སྔོན་དུ་འགྲོ་ཚར་ནས་དོན་དག་གཉིས་པ་དེ་ཐུན་མིན་ནང་གི་སྔོན་འགྲོ་རེད། ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་ནང་གསེས་སུ་དེ་ནི་དོན་དག་མི་འདྲ་བ་དྲུག་ཡོད་པའི་ནང་ནས་ད་མཐའ་མ་དྲུག་པ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་དགོས་པར་བྱེད་པའི་གི་ཐབས་ཟབ་མོ་བླ་མའི་རྣལ་འབྱོར་གྱི་ཁྲིད་ཟེར་རྒྱུ་འོ་དེ་རེད། དེ་ནས་བླ་མའི་རྣལ་འབྱོར་འདི་སྒྲུབ་པ་བྱེད་པའི་གི་དེ་ནས་སྒྲུབ་སྟངས་འདྲ་པོ་དེ་གི་ཁྲིད་འདི་བཤད་པ་བྱེད་པ་ལ་སྤྱིར་བཏང་གི་ད་བླ་སྒྲུབ་ཀྱི་སྐོར་བཤད་པ་དང་། ཐུན་མོང་མིན་པའི་གི་ད་ཕྱི་སྒྲུབ་བླ་མའི་རྣལ་འབྱོར་ཟེར་ནས་སྔོན་འགྲོ་ནང་ཚན་གྱུར་པའི་གི་འོ་བླ་མའི་རྣལ་འབྱོར་འདི་ཁོ་ན་ཉམས་ལེན་བྱེད་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ནས་ད་དེ་བཤད་པ་རྣམ་པ་གཉིས་ཀྱི་ཡོད་པའི་ནང་ནས། ཐུན་མིན་གྱི་ད་ཁ་ལག་ལེན་དུ་དངོས་སུ་བསྟར་ནས་དེ་སྦྱོར་བ་ལག་ལེན་གྱི་ཉམས་ལེན་བྱེད་པའི་གི་སྐབས་འདྲ་པོ་ཅིག་དེ་འདྲ་རེད་བ། ད་དེ་ལ་མ་དེ་འདྲའི་བྱས་ནས་སླེབས་འོང་དུས་གང་ལ་དེ་ནི་སྒྲུབ་པ་ཐམས་ཅད་ད་སྒྲུབ་པ་ལས་འགྲོ་བ་ཡིན་དུས་སྒྲུབ་པ་ཐམས་ཅད་ཀྱི་རྩ་བ་དེ་བླ་མའི་སྔགས་ཀྱི་དེ་ནི་ཡོངས་སུ་རྫོགས་པ་ད་ཕྱི་རྒྱུད་ག་རེ་ཟེར་གི་རེད། ག་རེ་ཟེར་ཕ་རྒྱུད་མ་ཧཱ་ཡོ་ག་ཡིན་ན་འདྲ། མ་རྒྱུད་ཨ་ནུ་ཡོ་གི་སྡེ་ཚན་ཡིན་ན་འདྲ། རྙིང་མའི་རྒྱུད་སྡེ་ཨ་ཏི་གི་སྡེ་ཚན་ཡིན་ན་ག་རེ་ཡིན་ན་ཡང་བླ་ན་མེད་པའི་གི་སྡེ་ཚན་གསུམ་པོ་གང་གི་སྒྲུབ་པ་བྱས་ན་ཡང་། ཐོག་མར་གྱི་ཚད་དང་ལྡན་པའི་བླ་མ་གཅིག་ལ་གཏུགས་ནས་ཚད་ལྡན་གྱི་སློབ་མ་དེའི་རྒྱུད་ལ་ཚད་ལྡན་གྱི་དབང་བཞི་གིས་དེ་ནི་སྨིན་པ་བྱེད་དགོས་ཀྱི་རེད་ཟེར་ཏེ་ད་དེ་ལ་སླེབས་འོང་རེད་བ། དེ་ནས་དབང་གིས་སྨིན་པར་བྱེད་དགོས་ཟེར་དུས་དེ་ལ་སྨིན་པ་ཁོ་རང་ལ་ཡང་སྨིན་པ་བྱ་རྒྱུ་གཅིག་གི་གཞི་ག་རེ་སྨིན་རྒྱུ་སྨིན་བྱ་ག་རེ་ཡིན་པའི་ཆ་ནས་གཞི་གི་དབང་ཟེར་རྒྱུ་འདྲ་པོ། སྨིན་བྱེད་ཀྱི་ཆ་ནས། དེ་ནས་སྨིན་བྱེད་དང་སྨིན་ཚུལ་གྱི་ཆ་ནས་དེ་ནས་ལམ་གྱི་དབང་ཟེར་རྒྱུ་འདྲ་པོ་དང་། སྨིན་པའི་གི་འབྲས་བུ་ག་རེ་རེད་ཟེར་བའི་གི་ལྡོག་ཆ་ནས་དེ་ནས་འབྲས་བུའི་གི་དབང་ཟེར་ནས་དེ་ནས་རྣམ་པ་མང་པོ་ཅིག་ད་ནང་གསེས་སུ་དབྱེ་བཤད་རྒྱུ་སོང་ང་། ད་གལ་ཆེ་བའི་ནང་གི་ཆེ་བ་འདྲ་པོ་དེ། དེ་ང་རང་ཚོ་ཀྱི་སྨིན་བྱེད་ཀྱི་དབང་ལྡན་རིག་པ་ཟེར་རྒྱུ་དེ་དང་དེ་གི་སྨིན་པའི་གི་ཚད། ད་སྨིན་པའི་ཚད་ཟེར་དུས་དབང་ཐོབ་པའི་གི་ཚད། དབང་ཐོབ་དང་མ་ཐོབ་གཉིས་ཀྱི་མཚམས། དེ་ཐོབ་པའི་གི་ཚད། ཐོབ་པའི་གི་ཚུལ་ག་འདྲ་རེད་ཟེར་རྒྱུ་དེ་སོགས་ཐམས་ཅད་ཡིན་དུས་ཀྱི་གལ་ཆེ་བ་འདྲ་ཅིག་ལ་འབྲེལ་བ་ཆེ་བསྡད་འདུག་ཟེར་གྱི་ནས་ད། ང་རང་ཚོ་ཁ་སང་བླ་མ་མི་ཕམ་ཚང་གིས་དེ་ནས་ཤེས་ལྡན་འོད་གསལ་སྙིང་པོའི་བཀའ་སོགས་ལས་ཇི་འདྲའི་གསུངས་པ་ནང་བཞིན་བྱས་ནས་དེ་ཐོབ་བྱེད་གྱུར་པ་ལ་ཡང་བླ་མ་ཚད་ལྡན་སློབ་མ་ཚད་ལྡན་གཉིས་འཛོམས་ཏེ་ཡོད་ན་དེ་གཉིས་ཀྱི་བར་ཡིན་གཅིག་མིན་གཅིག་གི་རྒྱུ་གཉིས་དང་རྐྱེན་བཞི་དེ་རྒྱུ་རྐྱེན་བཞི་དེ་ཚང་ན་དེ་ཐོབ་བྱེད་ཀྱི་དབང་དེ་སྨིན་ཐུབ་ཀྱི་རེད། སྨིན་བྱེད་ཀྱི་དབང་དེ་ཐོབ་ཀྱི་རེད། ཐོབ་བྱེད་དབང་དེ་ཐོབ་ཀྱི་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས་གོང་ནས་གསལ་བཤད་འདྲ་པོ་ཞུས་ཟིན་པ་དེ་རེད། ད་དེ་སོགས་ཐམས་ཅད་ཀྱི་ད་ལམ་གྱི་ལམ་དབང་ཟེར་དགོས་རྒྱུ་འདྲ་པོ་དེ་རེད། ལམ་དབང་ཁོ་རང་ལ་ཡང་སྨིན་བྱ་གྱུར་པའི་ཆ་ནས་གཞི་དབང་། ལམ་གྱི་ཁོ་རང་སྨིན་བྱ་སྨིན་ཚུལ་གྱི་ཆ་ནས་ལམ་གྱི་ལམ་དབང་། དེ་ནས་ལམ་དེ་སྨིན་པར་བྱེད་པའི་གི་འབྲས་བུའི་ཆ་ནས་དེ་ནས་འབྲས་དབང་ཟེར་ནས་ད་རྣམ་པ་གསུམ་འདྲ་པོ་དེ་འདྲ་བྱས་ནས་ནང་གསེས་ཆགས་འགྲོ་གི་འདུག་བ། དེ་ཡོད་པའི་ནང་ནས་ལམ་གྱི་འབྲས་དབང་དེ་ད་ཁ་སང་གོང་ནས་ཞུས་པ་ནང་བཞིན་བྱས་ནས། གནས་སྐབས་ཀྱི་ད་རང་རྒྱུད་ཀྱི་བསྐྱེད་རིམ་དང་རྫོགས་རིམ་ལ་སྒོམ་པ་ལ་དབང་འབྱོར་ཚར་བའི་རྒྱུ་མཚན་དེ་གི་བྱེད་ལས་ལ་བརྟེན་ནས་མཐར་ཐུག་སྣང་གསུམ་འཕོ་བའི་སྒྲིབ་པ་ཟེར་ན་འདྲ། ཁུ་རྡུལ་རླུང་གསུམ་གྱི་བག་ཆགས་ཕྲ་བ་ཟེར་ཀྱང་འདྲ། དེ་སོགས་ཐམས་ཅད་རྒྱུད་སྡེ་སོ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 ་ནས་གསུངས་ཚུལ་རེད། དེ་རེད་གོ་ཅི་རྒྱུད་སྡེ་ཁ་ཤས་ཀྱི་ནང་ལ་མཐོང་སྣང་གསུམ་འཕོ་བའི་གི་སྒྲིབ་པ་ཟེར་རྒྱུ་འདྲ་པོ། དེ་ནི་ཁ་ཤས་ཀྱི་རྒྱུད་སྡེ་ཁ་ཤས་ཀྱི་ནང་ནས་ནི་ཁུ་རྡུལ་རླུང་གསུམ་གྱི་སྒྲིབ་པ་ཕྲ་བ་ཟེར་རྒྱུ་འདྲ་པོ་དེ་འདྲའི་མིང་བཏགས། དེ་མདོ་མཚན་ཉིད་ཐེག་པའི་སྐབས་ཀྱི་མདོ་སྡེ་དེ་སོགས་ཐམས་ཅད་ནང་ལ་ནི་ད་ག་རེ་ཟེར་གི་ཤེས་བྱའི་སྒྲིབ་པ་གི་ཤེས་སྒྲིབ་ཕྲ་ཞིང་ཕྲ་བ་ཟེར་རྒྱུ་དང་སྒོམ་སྤང་ཆོས་སྐུ་གསུམ་གྱི་ཕྲ་ཞིང་ཕྲ་བ་ཟེར་རྒྱུ་སོགས་འོ་ད་དེ་འདྲའི་མིང་མང་པོ་ཅིག་མི་འདྲ་བ་མི་འདྲ་བ་རྒྱུད་སྡེ་དང་མདོ་སྡེ་ཐམས་ཅད་ལས་དེ་བཏགས་ཚུལ་མི་འདྲ་བ་དེ་འདྲའི་སངས་རྒྱས་རྣམས་ཀྱིས་གསུངས་ཡོད་རེད། དོན་དག་བག་ཚ་འདྲ་པོ་དེ་གཅིག་པ་གཅིག་སེ་ཡིན་རེད་མ་གཏོགས་གྱུར་པའི་གི་མི་འདྲ་བ་ཟེར་མཁན་ད་རུང་དེ་སྤང་བྱ་གཅིག་ཟེར་ཚར་ན་ད་རུང་དེ་མིན་མི་གཅིག་ད་རུང་སྤོང་པའི་དོན་དུ་བརྩོན་དགོས་རྒྱུ་འདྲ་པོ་དེ་འདྲ་གང་དག་གང་ཡང་མ་རེད། དེ་སོགས་ཐམས་ཅད་ཀྱི་སྒྲིབ་པ་ཕྲ་ཞིང་ཕྲ་བ་ཐམས་ཅད་དེ་ཟད་ཚར་དུས་དེ་འབྲས་བུ་སངས་རྒྱས་མངོན་དུ་བྱས་ཡོང་དུས། དེ་འབྲས་བུ་སངས་རྒྱས་ངོ་མ་དེ་ད་ལུས་སངས་རྒྱས་འགྲོ་དུས་སྤྲུལ་སྐུ་སངས་རྒྱས་རེད་དེ་ཡོད་རེད། ངག་སངས་རྒྱས་པ་ཚར་དུས་ནི་ལོངས་སྐུ་སངས་རྒྱས་རེད་དེ་ཡོད་རེད། འདི་སེམས་སངས་རྒྱས་ས་དུས་ཆོས་སྐུ་སངས་རྒྱས་རེད་འདི་ཡོད་རེད། ལུས་ངག་ཡིད་གསུམ་ཀ་སངས་རྒྱས་པའི་མཐའ་ལ་ནི་དེ་ནི་སངས་རྒྱས་རྡོ་རྗེ་ཟེར་རྒྱུ་དེ་ག་རང་རེད། ད་དེ་དག་ཐམས་ཅད་དེ་དེ་ནི་དབང་ལྡན་རིག་པ་ཟེར་རྒྱུ་དོན་དག་རེད་འདི་ཡོད་རེད། ལུས་སྤྲུལ་སྐུ་སངས་རྒྱས་པའི་རྒྱས་པ་དེ་ནི་བུམ་དབང་གི་འབྲས་བུ་སྨིན་ཚར་བ་ཅན་གྱི་རེད། ངག་ལོངས་སྐུ་རྡོ་རྗེ་ལ་སངས་རྒྱས་ཚར་བ་དེ་ནི་དེ་ནི་དབང་གཉིས་པ་གསང་དབང་གི་དེ་ནི་འབྲས་བུ་མཐར་ཕྱིན་ཚར་བ་ཅན་གྱི་རེད། དེ་ནི་སེམས་སངས་རྒྱས་ཚར་བ་དེ་དག་ཐམས་ཅད་ནི་དེ་ནི་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་མཐར་ཕྱིན་པ་ཟེར་རྒྱུ་དེ་རེད། དབང་གི་འབྲས་བུ་ཟེར་ན་དེ་ག་རང་རེད། དེ་ནི་སྒོ་གསུམ་གྱི་ཆ་མཉམ་དུ་བཅས་པ་སངས་རྒྱས་རྡོ་རྗེའི་ངོ་བོ་ལ་བྱང་ཆུབ་ཚར་རྒྱུ་དེ་ནི་བྱང་ཆུབ་རྡོ་རྗེ་སངས་རྒྱས་ཟེར་དགོས་རྒྱུ་ཅིག་དེ་ཡིན་དུས། དེ་ནི་ད་དབང་བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་གི་འབྲས་བུ་མཐར་ཕྱིན་ཟིན་པ་ཟེར་རྒྱུ་ཅིག་དེ་ཡིན་དུས། དེའི་ལྡོག་ཆ་དེ་ནི་དེ་འབྲས་བུ་གི་དབང་ཟེར་རྒྱུ་འདྲ་བོ་ད་དེ་ཁ་སང་གོང་ནས་ཡར་ཞུས་ཟིན་པ་འདྲ་བོ་དེ་རེད། དེ་ནས་དེ་ནས་མར་ལ་ད་དེ་རིང་ག་རེ་གསུང་གི་འདུག་ཟེར་ན། གཞི་ལམ་འབྲས་གསུམ་གྱི་འབྲས་དབང་ནས་གསུངས་པ་ཅན་དེ། ད་དེ་ཚོ་ད་ལྟ་གཞི་ལམ་འབྲས་བུ་གསུམ་གྱི་ནང་འབྲས་དབང་ཟེར་ད་ད་གིན་གོང་ནས་ངས་ཅིག་ཞུས་ཚར་སོང་། རྡོག་རྡོག་འདྲ་པོ་མདོ་དོན་དེ་གསུང་གི་ཡོད་རེད། དེ་ནས་ལམ་གྱི་འབྲས་དབང་དེ་བས་ཀྱི་སྐད་ཅིག་ཕྱི་མར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་མངའ་བརྙེས་ནས་ཤེས་བྱ་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་དབང་བསྒྱུར་བར་དེ་ཡིན་ནོ་གསུངས་རྒྱུ། ཨོ་ད་དོན་དག་དེ་རེད། དེ་གི་འབྲས་བུ་ཐམས་ཅད་ནི་མཐར་ཕྱིན་འགྲོ་དུས་འབྲས་བུ་སངས་རྒྱས་ཚར་འགྲོ་གི་རེད་ཟེར། འབྲས་བུ་སངས་རྒྱས་ཚར་དུས་སངས་རྒྱས་ཀྱི་སས་བསྡུས་དགོས་པའི་གི་དེ་མི་འདྲ་བ་གི་ད་མཁྱེན་པའི་གི་ཡེ་ཤེས། སངས་རྒྱས་ཀྱི་སས་བསྡུས་དགོས་པའི་གི་བརྩེ་བའི་ཐུགས་རྗེ། དེ་མཛད་པའི་འཕྲིན་ལས་སྤྱོད་པའི་ནུས་མཐུ་རྣམ་པ་བཞི་ཀ་མཐའ་རབ་ཏུ་ཕྱིན། དེའི་བཞི་པོ་དེ་ཚུར་བསྡུས་དགོས་པ་ན་ད་མཁྱེན་བརྩེ་ནུས་གསུམ་ཟེར་ནས་ད་ཡེ་ཤེས་མཚོ་རྒྱལ་གྱི་སྨོན་ལམ་བསྟན་འདུག་ཅིག་ཕྱིན་དེ་རེད། མཁྱེན་པ་དང་བརྩེ་བ་ནུས་པ་གསུམ་མཐར་ཕྱིན་ནས་རྫོགས་པའི་སངས་རྒྱས་སུ་གྱུར་ཅིག་ཟེར་ནས་སྨོན་ལམ་བསྟན་འདུག་ཅིག་ཕྱིན་གྱི་དོན་དག་འདྲ་པོ་དེ་སྨོན་ལམ་ཐེབས་ཚར་བ་དང་སྨོན་ལམ་འགྲུབ་ཚར་བ་ཟེར་ན་གཅིག་པ་རེད། གང་ལྟར་ཀྱང་དེ་ནི་འགྲུབ་ཚུལ་འདྲ་པོ་དེ་ད་གིན་གོང་ནས་ཞུས་དགོས་པ་དེར་ང་རང་ཚོ་གི་སྨིན་བྱེད་ཀྱི་དབང་དེ་དང་པོ་དབང་ཞུ་འོང་པའི་གནས་སྐབས་ནས་ཡང་བུམ་དབང་ཞུ་དགོས་པའི་གི་རྒྱུ་མཚན་ནི། དེ་ལུས་སྤྲུལ་སྐུ་རྡོ་རྗེ་གི་ངོ་བོ་ལ་སངས་རྒྱས་པའི་ཆེད་དུ་ལ་བུམ་དབང་ཞུ་འདུག་དགོས་ཀྱི་ཡོད་རེད། བུམ་པའི་དབང་གིས་སྨིན་པ་མ་བྱས་ན་ལུས་ཤེས་རིག་སྒོམ་པ་ལ་བརྟེན་ནས་ལུས་སྤྲུལ་སྐུ་སངས་རྒྱས་རེད་ཐུབ་ཀྱི་མ་རེད། གསང་བའི་དབང་དེ་ཞུ་དགོས་པའི་གི་དམིགས་ཡུལ་དང་གྲུབ་འབྲས་ཐམས་ཅད་དེ་གང་རེད་ཟེར་ན། གསང་བའི་དབང་གིས་སྨིན་པ་མ་བྱས་ན་ངག་ལོངས་སྐུ་རྡོ་རྗེ་སངས་རྒྱས་ལ་ངོ་བོ་མངོན་དུ་གྱུར་ནས་སངས་རྒྱས་ནས་འབྲས་བུ་སྨིན་ཐུབ་ཀྱི་མ་རེད། དེ་རྫོགས་རིམ་སྒོམ་པ་ལ་བརྟེན་ནས་དེ་ནི་ངག་སངས་རྒྱས་ལོངས་སྤྱོད་རྫོགས་ཀྱི་ངོ་བོ་ལ་སྨིན་དགོས་དུས་དེ་སྨིན་ཐབས་ཡོད་མ་རེད། དེ་ནང་གི་ཤེས་རབ་ཡེ་ཤེས་ཀྱི་དབང་གིས་སྨིན་པ་མ་བྱས་ན་བསྐྱེད་རྫོགས་དབྱེར་མེད་སྒོམ་པ་ལ་སྒོམ་པ་ར་གྱི་མཐར་ཕྱིན་ནས་དེ་ནི་སེམས་ཆོས་སྐུ་རྡོ་རྗེ་ལ་སངས་རྒྱས་དགོས་པ་ཡིན་དུས་དེ་ཐོབ་ཐབས་ཡོད་མ་རེད། དེ་བཞིན་དུ་དོན་དམ་ཚིག་དབང་རིན་པོ་ཆེ་གིས་སྨིན་པ་མ་བྱས་ན་དེ་ག་ལུས་ངག་ཡིད་གསུམ་གོ་ཏུ་སྐུ་གསུམ་མི་ཤིགས་རྡོ་རྗེ་གི་ངོ་བོ་ལ། སངས་རྒྱས་ཀྱི་བྱང་ཆུབ་པ་ཞེས་པ་དེ་འདྲའི་གི་ནི་འོང་ཐབས་རྩ་ནས་མེད་པ་ཡིན་ཏེ་དོན་དག་དམིགས་ཡུལ་དེ་རེད། དེ་མངོན་དུ་གྱུར་ཚར་དུས་ཙ་ནས་དེ་དབང་བཞི་གི་ཞུ་དགོས་པའི་གི་དོན་དག་གི་དམིགས་ཡུལ་དེ་མངོན་དུ་གྱུར་ཚར་བ། འབྲས་བུ་དེ་ཐོབ་ཚར་བ། མཐའ་ར་གྱི་ཕྱིན་ཚར་བ་ཟེར་རྒྱུ་སོགས་ཀྱི་མིང་ག་རེ་བཏགས་བསྡད་ན་ཡང་དེ་དོན་དག་ད་གིན་གོང་ནས་ཞུས་དགོས་པ་དེ་རེད། དེའི་ཆ་ནས་ད་དེ་ལ་འབྲས་དབང་ཟེར་ནས་འབྲས་བུའི་དབང་མཐའ་ར་དུ་ཕྱིན་ཟེར་བའི་དུས་དེ་མདོར་ན་སངས་རྒྱས་ཚར་བའི་གི་དུས་སྐབས་དང་སྣང་གསུམ་འཕོ་བའི་སྒྲིབ་པ་མཐའ་དག་བཅོམ་ཚར་བ་དང་། དེ་བཞིན་དུ་ནི་གཅིག་ཤེས་སྒྲིབ་ཆུང་སྐོར་གསུམ་གྱི་བོ་ཕྲ་ཞིང་ཕྲ་བ་ཟེར་ནས་མདོ་མཚན་ཉིད་ཐེག་པའི་བཤད་རྒྱུ་དེ་བོ་བཅོམ་ཚར་མཁན། ཡང་རྫོགས་ཆེན་གྱི་རྒྱུད་སྡེ་ལ་སོགས་པ་དེ་སོགས་ཁུ་རྡུལ་རླངས་གསུམ་གྱི་སྒྲིབ་པ་ཕྲ་བ་ཟེར་བསྡད་པ་དེ་སོགས་ཐམས་ཅད་བཅོམ་ཚར་བ། འོ་དེ་འདྲའི་གི་དུས་སྐབས་ཅིག་ལ་དེ་བཞག་དགོས་ཀྱི་རེད་གསུངས་པ་ཅིག་རེད། དབང་ཞུ་བ་དེ་ཡིན་ནོ་གསུངས་པ་རེད། ད་དེ་རྗེས་དེ་ནས་ག་རེ་ཟེར་དགོས་རེད། སྨིན་བྱ་གཞི་གི་དབང་ཟེར་རྒྱུ་འདྲ་བོ་དང་། སྨིན་བྱེད་ལམ་གྱི་དབང་ཟེར་རྒྱུ་འདྲ་བོ་དང་། སྨིན་འབྲས་དེ་ནི་འབྲས་བུ་གི་དབང་ཟེར་རྒྱུ་དེ་སོགས་ཐམས་ཅད་ཀྱི་གོ་དོན་དང་། ད་སྤྱིར་བཤད་པ་དབང་ཁོ་རང་གི་སྤྱིར་བཤད་ཀྱི་གོ་དོན་འདྲ་བོ་དེ་རེད། དེ་དག་ཐམས་ཅད་ད་ཚར་ནས། ད་སྐབས་ཐོག་འདི་ལ་དེ་ནས་ག་རེ་ཟེར་དགོས་འདུག་ད། བླ་མའི་རྣལ་འབྱོར་སྒོམ་འོང་དུས་གོང་ནས་དེ་ནས་སྒོམ་དེ་ཡོད་པའི་གི་རང་གི་མདུན་གྱི་ནམ་མཁའི་གི་གནས་ལ། དེ་ནས་བླ་མ་ཨོ་རྒྱན་པདྨ་དོན་གྲུབ་རྩལ་ཡབ་ཡུམ་གཉིས་ཀྱིས་གཙོ་བོ་བྱས་པའི་གི་ད་བླ་མའི་གི་ཚོགས་མཐའ་དག་མ་ཚང་བ་མེད་པ་འདི་ལ་འདུས་ཤིང་། ཡི་དམ་རྫོགས་པའི་སངས་རྒྱས་ཀྱི་ཚོགས་མ་ཚང་བ་མེད་པ་འདི་ལ་འདུས་ཤིང་། ས་བཅུ་ལ་གནས་པའི་བྱང་སེམས་འཕགས་པའི་ཚོགས་ཐམས་ཅད་འདི་ལ་འདུས་ཤིང་། ཡི་དམ་མཁའ་འགྲོ་གི་ཚོགས་ཐམས་ཅད་འདི་ལ་འདུས་ཤིང་། རྡོ་རྗེ་ཆོས་སྐྱོང་ཐམས་ཅད་འདི་ལ་འདུས་ཤིང་། ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ། ད་ང་ཚོ་དམིགས་པ་བཟུང་བཞིན་པའི་སྐབས་འདྲ་ཅིག་རེད་བ། ད་བླ་མའི་རྣལ་འབྱོར་སྒོམ་བཞིན་པའི་སྐབས་དེ་སྒོམ་ཚར་བའི་གི་རྗེས་སུ་དེ་ནས་བཟླས་བརྗོད་བྱས། ཚིག་བདུན་གསུམ་བཟླས་ཡིན་ན་བཟླས། བཛྲ་བསྙེན་པ་བགྲངས་ཚར་མཚམས་ལ་དེ་ནས་ཐུན་གྱི་མཚམས་ནས་ཐུན་མཐའ་ཐུན་བསྡུ་རན་ཁ་དེ་ད་དངོས་གྲུབ་དངོས་སུ་ཞུ་དགོས་དགོས་ར། དངོས་གྲུབ་མར་ཞུ་འོང་དུས་དེ་ནས་དབང་བཞི་ལེན་ཟེར་རྒྱུ་ཅིག་དེ་རེད། དེ་ནང་ཐམས་ཅད་ཁ་སང་གོང་ནས་བཤད་ཚར་སོང་བ། ད་ད་གིན་གོང་ནས་བཤད་དགོས་ཀྱི་ཅན་གྱི་སྨིན་བྱ་སྨིན་བྱེད་སྨིན་འབྲས་གསུམ་གྱི་སྒོ་ནས་བཤད་དགོས་ཀྱི་ཅན་གྱི་རྒྱུ་ཡི་དབང་དེ་ལམ་གྱི་དབང་གིས་སྨིན་པ་ཞེས་དེ་འབྲས་བུ་གི་དབང་མངོན་དུ་བྱེད་དགོས་ཀྱི་རེད་ཟེར། དེ་སོགས་ཐམས་ཅད་དེ་དབང་མཚན་ཉིད་པ་གི་ད་ཡ་ཤོག་ལེན་བྱེད་མ་ཐོབ་པ་ཐོབ་པར་བྱེད་པ་ཐོབ་པ་གོང་འཕེལ་གཏོང་རྒྱུ་ཅན་འོ་དེ་སོགས་ཐམས་ཅད་སྐོར་གྱི་རེད། དེ་འདྲའི་གི་དབང་གི་ཐོབ་པ་སྔོན་དུ་འགྲོ་ཚར་ནས། དེ་ནས་ཉིན་རྟག་པ་ཟེར་ན་འདྲ་ཉི་མ་གཅིག་ལ་ཐུན་གྱི་རྣལ་འབྱོར་བྱས་ནས་བླ་མའི་རྣལ་འབྱོར་དེ་ཐེངས་མ་བཞི་ལ་སྒོམ་དགོས་ཀྱི་ཡོད་ན་ཐེངས་མ་བཞི་ལ་ཡང་དེ་ནས་དབང་བཞི་དེ་ལེན་དགོས་ཀྱི་ཡོད་རེད་བ་མ། དེ་ལེན་འོང་པ་ཐམས་ཅད་ཕྱིས་སུ་བླ་མའི་སྐུ་མདུན་ནས་དབང་ཞུ་ཚར་ཡིན་ན་འདྲ། ཡི་དམ་ཡར་བསྐྱེད་རིམ་བསྒོམས་ནས་དེའི་མདུན་ནས་མར་དབང་ལེན་གྱི་ཡོད་ན་འདྲ། བླ་མའི་གི་ཚོགས་བླ་མའི་རྣལ་འབྱོར་དང་ནང་གི་ཁང་ལ་ཡར་དམིགས་ནས་དེ་ལས་མར་གི་སྐུ་གསུང་ཐུགས་ལས་དབང་གི་ལེན་གྱི་ཡོད་ན་ཡོད་ཚད་ཐམས་ཅད་དེ་ད་མདོར་ན་དབང་གི་གསོག་འདྲེན་བྱས་ཟེར། དམ་ཚིག་གསོག་འདྲེན་བྱེད་པའི་གི་དོན་དག་རེད་མ་གཏོགས་ཁྱོད་དབང་མ་ཐོབ་པ་གསར་དུ་ཐོབ་པ་བྱེད་པའི་ཐད་ཆེད་དུ་ཞུ་གི་ཡོད་མ་རེད། མ་ཐོབ་པ་གསར་དུ་ཐོབ་གི་ཡོད་མ་རེད། ཐོབ་ཟིན་པའི་གི་དོན་དེ་སོགས་ཐམས་ཅད་ཡར་གསོག་འདུག་གི་ཡོད་རེད། གསོག་འདྲེན་བྱས་ནས། གསོག་འདྲེན་བྱེད་ཚུལ་དེ་ཁ་སང་གོང་ནས་ཞུས་ཚར་བ་རེད། སྔ་མ་དབང་གཅིག་ཞུས་ནས་དུས་དེ་རིང་ལ་ཐུག་གི་བར་དུ་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནས་དམ་ཚིག་དེ་ནས་ཉམས་པ་དང་། འགལ་བ་དང་ཉམས་པ་དང་རལ་བ་ལ་སོགས་པ་དེ་འདྲའི་གི་དེ་ནས་རྩ་བ་དང་ཡན་ལག་གི་དམ་ཚིག་ག་རེ་ཆག་ཉམས། དེ་ནས་འགལ་སོང་ག་རེ་བྱུང་ཡོད་པ་དེ་སོགས་ཐམས་ཅད་ཡར་གསོ། དེ་ནས་གི་དེ་དག་ཐམས་ཅད་སྡིག་པ་དང་སྒྲིབ་པ་ཐམས་ཅད་ཡང་ཕར་སྦྱངས་པ་ཞིག་འགྲོ་རྒྱུ་ཅན་དེ་ལ་ད་གསོ་སྦྱོང་ཞེས་ཟེར་རྒྱུ་དང་གསོག་འདྲེན་ཞེས་ཟེར་རྒྱུ་དོན་དག་དེ་དང་གཅིག་པ་རེད། འོ་དེ་ཆེད་དུ་ལེན་འགྲོ་གི་ཡོད་རེད་མ་གཏོགས་མ་ཐོབ་པ་གསར་དུ་ཐོབ་པའི་སྐད་ཆ་གང་ཡང་མ་རེད། དེ་སླེབས་ཡོང་དུས། ད་དབང་ཐོབ་པ་མཐའ་མ་དེ་དག་ཐམས་ཅད་ཁ་སང་གོང་ནས་ཞུས་པ་ནང་བཞིན་གཅིག་གི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་དངོས་གསུམ་གསུངས་པ་ནང་བཞིན་གཅིག་གི་ཡོད་དོ་ཅོག་མ་ལུས་པ་སངས་རྒྱས་རྡོ་རྗེ་རང་བཞིན་ཡིན་པ། རྡོ་རྗེ་གསུམ་གྱི་རང་བཞིན་ཡིན་པ་ལ་ངེས་ཤེས། ད་རྒྱུ་མཚན་གཞན་གྱིས་འཕྲོག་ཏུ་མི་བཏུབ་པ་ཅིག་གི་ངེས་ཤེས་གཏིང་ཚུགས་པ་དེ་ཤེས་ན་མ་ཤེས་ན་དབང་ཐོབ་པའི་གོ་མི་ཆོད་གསུངས་ནས་མཁན་པོ་ཚང་གིས་གསུངས་སོང་བ། འོ་ད་དེ་རེད། དེ་ཐོབ་ཚར་བའི་གི་རྗེས་སུ་དེ་ཐོབ་པ་མཐའ་མ་རེད་བ། ཐོབ་ཚུལ་གསུམ་གྱི་དེ་ནི་འབྲིང་ཐོབ་འོང་དུས་ཙམ་ནས་དེ་འདྲའི་ཡང་ནས་ཡང་དུ་གདམས་པ་གསོག་འདྲེན་བྱས། དམ་ཚིག་གསོ་སྦྱོང་བྱས་པ་ལ་བརྟེན་ནས། དེ་ནས་ཅིག་རང་གི་རྒྱུད་ལ་ཉམས་འདྲ་མི་འདྲ་དེ་ནས་འཆར་རྒྱུ་ཡོད་པ་དེ་འདྲ་ཡོང་གི་རེད་བསམ། ད་དེའོ་གསོག་འདྲེན་ཡང་ནས་ཡང་དུ་བྱས་པ་གི་ཉམས་སུ་ལེན་ཡོང་བའི་རྒྱུ་མཚན་ལ་བརྟེན་ནས་དེ་རྟོགས་པ་མཆོག་ལྡན་ཅན་གྱི་རྟོགས་པ་ཚད་ལྡན་རང་རྒྱུད་ལ་དེ་ནས་འཕོ་འོང་རྒྱུ་ཅན་ས་དང་ལམ་གྱི་ངོ་བོར་གྱུར་པའི་གི་རྟོགས་པ་དེ་འདྲའི་རང་རྒྱུད་ལ་སྐྱེ་འོང་རྒྱུ་ཡོད། ད་དེ་དབང་ཐོབ་ཚུལ་གསུམ་གྱི་དེ་རབ་ཏུ་གྱུར་པ་དེ་འདྲ་ཡིན་གསུངས་ནས་ཁ་སང་གོང་གསུངས་སོང་བ། དེ་ཚོ་ཐམས་ཅད་ལ་དེ་འཕོ་རྒྱུ་གྱུར་པ་དེ་འདྲའི་རིགས་ཀྱི་ཡོད་རེད། སྔར་ནས་གསར་དུ་མ་ཐོབ་པ་གསར་དུ་ཐོབ་འོང་པ་བྱས་པ་དེ་འདྲའི་གང་ཡང་མ་རེད། ཐོབ་ཚར་རྒྱུ་ཐམས་ཅད་ཡར་གསོག་འདྲེན་ཞེས་ཟེར་རྒྱུ་གི་དོན་དག་དེའི་ནང་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་འདི་ནི་ལམ་དབང་གི་ལམ་དབང་ཁོ་རང་ངོས་ལ་གཞི་ཡི་དབང་། ལམ་ཁོ་ལམ་དབང་གི་གཞི་དབང་། ལམ་དབང་གི་ལམ་དབང་། ལམ་དབང་གི་འབྲས་དབང་དེ་རྣམ་པ་གསུམ་ཡོད་པའི་ནང་ནས་ལམ་དབང་གི་ལམ་དབང་ཡིན་ནོ་གསུངས་པ་རེད། ད་དེ་ལམ་དབང་གི་ལམ་དབང་ཡིན་ཚུལ་དེ་ད་ག་འདྲ་བྱས་ནས་མར་གླེང་དགོས་རེད་ཟེར་ན། དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་ད་ལྟ་སྙིང་ཐིག་སྔོན་འགྲོ་གི་ངག་འདོན་ཡོད་དེ་རེད་བ། ངག་འདོན་གི་ནང་ལོགས་ལ་མར་གསུངས་བཞག་དགོས་རྒྱུ་ཅན་དེ་དེ་ག་རང་མར་གསུངས་པ་ཅན་དེ་རེད། སྤྱིར་བཏང་ང་རང་ཚོ་ཁ་སང་སྔོན་ནས་དེ་ངག་འདོན་ཁོ་རང་དུ་ཕར་བཞག་ནས་ཅིག་གོ་བདེ་བ་ཅིག་དང་ཉི་མ་མང་པོ་དེ་འགོར་དུ་མི་དགོས་པ། ཆོས་ཐེངས་མང་པོ་ནང་འཐོར་མ་སོང་པ་ཅིག་ཅིག་ཚུར་བཟུང་ས་སྐྱོང་ས་འདྲ་ཡོད་པའི་ཆེད་དུ་བསྡུས་བསྡུས་ཅིག་སྔོན་ནས་བཤད་ཚར་བ་རེད། རྡོག་རྡོག་འདྲ་བོ་ཅིག་བཤད་ཚར་བ་རེད། འོ་དེ་རང་རེད། ད་འདི་ནས་མར་བཞག་ནས་དེ་མཁན་པོ་ཚང་གིས་ད་གསལ་བཤད་བྱས་ཡོང་དུས་ཉི་མ་མང་པོ་ཞེ་པོ་ཅིག་འགོར་ཐལ་བ། ཡིན་ན་ཡང་དོན་དག་དེ་ག་རང་རེད། དེ་གུ་རུ་སྨིན་མཚམས་ནས་ཨང་ཡིག་སོགས་གསུངས་ཏེ་ད་འདི་ད་ཚིག་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ངག་འདོན་ཁོ་རང་ལ་ཕར་ལྟོས་ཟེར་བའི་སྐད་ཆ་རེད། སོགས་ཟེར་རྒྱུ་དེ། ད་མདུན་གྱི་ནམ་མཁའ་ལ་གུ་རུ་པདྨ་འབྱུང་གནས་ཡབ་ཡུམ་གཉིས་པོ་གཙོ་བྱས་པའི་གི་དེ་ནས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་བཅས་པའི་ཚོགས་ཐམས་ཅད་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་བསྡད་ཡོད་པ། དེ་ཞེས་དེ་དབང་ཞུ་ས་བྱེད་པའི་གནས་དེ་གཙོ་བོ་གུ་རུ་ཡབ་ཡུམ་གཉིས་པོ་གཙོ་བྱས། དེ་ནས་དབང་ཞུ་མཁན་དེ་ནི་ད་ང་རང་ངོས་ཀྱི་འགོ་ཁྲིད་ནས་དེ་ནི་ཅིག་བདག་གིས་ད་ཚེ་འདི་ཉིད་ཀྱི་གདོན་གྱི་དགྲ་བོ་ཐམས་ཅད་མདུན་དུ་བཞག་གཡས་ལ་ཕ་གཡོན་དུ་མ་བྱས་པ་གཙོ་བྱས་པའི་གི་རིགས་དྲུག་གིས་བསྡུས་པའི་སེམས་ཅན་མཐའ་དག་དེ་ད་ཚོགས་བསགས་པ་བྱེད་པའི་ཆེད་དུ་སྒྲིབ་པ་སྦྱོང་བ་བྱེད་པའི་ཆེད་དུ་དེ་རིང་ས་གཞི་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་དེ་ངོས་མདུན་རྒྱབ་ཕྱོགས་ཀྱི་གཡས་ཀྱི་ད། ཕྱོགས་འདི་ན་ལས་འདུས་ནས་ཡོད། ས་གི་ཁམས་ཐམས་ཅད་ཁེངས་ནས་ཡོད། མར་གྱུར་པའི་སེམས་ཅན་གཅིག་ཀྱང་མ་ལུས་པ་འདི་ན་ཡོད་བསམ་ད་དམིགས་ཡ་ཡོད་རེད་བ། ང་རང་ཚོ་གི་བདག་དམ་ཚིག་སེམས་དཔའ་ཟེར་གི་རེད་བ། ད་དེ་གི་དམིགས་པ་དེ་ལ་ང་ཚོ་གི་ཆོས་སྒྲུབ་མཁན་དང་ཚོགས་བསགས་མཁན་གྱི་ཚོགས་ཐམས་ཅད་དེ་རེད། དེ་ཚོ་ཐམས་ཅད་ང་རང་གི་གཙོ་བོ་འགོ་ཁྲིད་པའི་སྟོབས་ཀྱི་སྒོ་ནས་ད་དམིགས་པ་བྱས་ནས་དབང་གི་མ་གོང་དུ་དང་པོ་བུམ་དབང་ཞུ་བ་རེད། བུམ་དབང་དེ་ག་འདྲས་ཞུ་དགོས་རེད་ཟེར། ཁ་རྩང་གོང་ནས་ཞུས་ཚར་སོང་། བུམ་པའི་དབང་ཟེར་བ་དེ་ལུས་སྤྲུལ་སྐུ་རྡོ་རྗེ་སྨིན་བྱེད་སྤྱོད་པ་དང་བསྐྱེད་རིམ་སྒོམ་པ་ལ་དབང་བའི་དོན་དུ་རེད་ཟེར་ནས། འོ་དེ་ཞུས་སོང་ང་། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ལུས་ལ་མགུར་གྱི་སྨིན་མཚམས་ནས་ཨོཾ་ཡིག་ཆུ་ཤེལ་ལྟ་བུ་འཚེར་བ་ལས་འོད་ཟེར་འཕྲོས། རང་གི་སྤྱི་བོ་ནས་ཞུགས། ལུས་ཀྱི་ཀླད་དང་རྩ་ཡི་སྒྲིབ་པ་དག། སྐུ་རྡོ་རྗེའི་བྱིན་རླབས་ཞུགས། བུམ་པའི་དབང་དང་བསྐྱེད་རིམ་གྱི་སྣོད་དུ་གྱུར། རྣམ་སྨིན་རིག་འཛིན་ས་བོན་ཏེ། སྤྲུལ་སྐུ་གོ་འཕང་སྐལ་བ་རྒྱུད་ལ་བཞག་ཟེར་རྒྱུ་ཅན་གྱི་འོ་བར་དུ་དེ་རེད། ཁ་རྩང་སྔོན་ནས་ང་རང་ཚོ་གི་བཤད་ཚར་རྒྱུ་དང་ཚང་མ་འགྲོ་ཚར་རྒྱུ་ཅིག་དེ་རེད། དེ་ཡིན་དུས་མདོར་ན། མགུར་པདྨ་འབྱུང་གནས་ཡབ་ཡུམ་གཙོ་བོ་བྱས་པའི་མགུར་རུ་གི་དེ་ནི་ད་ཞེ་ས་མ་བརྗོད་ན་ལུས་ཀྱི་གནས་སྤྱི་བོ། མགྲིན་པའི་གནས་ག་རེ་ཟེར་གི་རེད། ངག་གི་གནས་དེ་མགྲིན་པ། དེ་སེམས་ཀྱི་གནས་དེ་ད་སྙིང་ཁ་ཟེར་ནས་ད་ཞེ་ས་མ་བརྗོད་ན་དེ་རེད། ཞེ་ས་ཞུས་ན་སྐུ་ཡི་གནས་སུ་ཨོཾ་དཀར་པོ་ཟེར་ག་ཅིག་ཅན་པ་དང་སྤྱི་བོར། དེ་ནས་གསུང་གི་གནས་དེ་མགྲིན་པ། ཐུགས་ཀྱི་གནས་དེ་དེ་ནི་སྙིང་ག་ཟེར་གྱི་ཅིག་འོ་ད་དེ་གནས་རྣམ་པ་གསུམ་ལ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་ཟེར་ནས་ད་དེ་ཡོད་ཡོད། སངས་རྒྱས་མཐའ་དག་ལ་ཡང་སྐུ་ཡི་ས་བོན་ཨོཾ་དཀར་པོ་སྤྱི་བོ་ལ་ཡོད་རེད། སངས་རྒྱས་དང་སེམས་ཅན་ཐམས་ཅད་ཀྱི་སྐུ་ཡི་གི་གནས་ཨོཾ་དཀར་པོ་ག་རེ་ཟེར་གི་རེད། སྐུ་ཡི་ས་བོན་ཨོཾ་དཀར་པོ་དེ་སྐུ་ཡི་གནས་སྨིན་མཚམས་ལ་ཡོད་རེད། གསུང་གི་ས་བོན་ཨཱཿ་དམར་པོ་དེ་གསུང་གི་གནས་དེ་མགྲིན་པ་ལ་ཡོད་རེད། དེ་ནས་ཐུགས་ཀྱི་ས་བོན་ཧཱུྃ་མཐིང་ག་དེ་དེ་ནས་ཐུགས་ཀྱི་གནས་སྙིང་ག་ལ་ཡོད་རེད། འོ་ད་དེ་ཚོ་ཐམས་ཅད་སྒོམ་རྒྱུ་དེ་ཚང་མ་འདྲ་འདྲ་རེད། ལྷ་ཡེ་ཤེས་པ་སྒོམ་ནའང་གཅིག་པ་རེད། བདག་དམ་ཚིག་སེམས་དཔའི་ཚོགས་ཐམས་ཅད་ལ་དེ་རང་ཆས་སུ་ཡོད་ཡོད་པ་རེད། ཁོ་ཆོས་ཉིད་ཀྱི་ཚུལ་དུ་ཡོད་དེ་རེད། ལུས་ག་ཡོད་ལ་ལུས་ཀྱི་ས་བོན་ཡོད་རེད། ངག་ག་ཡོད་ལ་ངག་གི་ས་བོན་ཡོད་རེད། སེམས་ག་ཡོད་ལ་སེམས་ཀྱི་ས་བོན་ཡོད་རེད། ཆུ་ག་ཡོད་ལ་རླན་འདུག་བ། འོ་དེ་དང་གཅིག་པ་རེད། དེ་ཡོད་པ་ཡིན་དུས་དེ་གཙོ་བོ་མགུར་པདྨ་འབྱུང་གནས་ཡབ་ཡུམ་གཉིས་ཀྱི་དེ་ནི་སྐུ་ཡི་དེ་ནས་གནས། སྤྱི་བོ་གི་སྨིན་མཚམས་ནས་མར་ལ་དེ་ནས་ཨོཾ་ཡིག་དཀར་པོ་ཡོད་དགོས་པ་དེ་ལ་འོད་ཟེར་དཀར་པོ་ཅིག་མར་འཕྲོས་སོང་རེད། ད་འདི་སོགས་དེ་ཁ་རྩང་སྔོན་ནས་གསལ་བཤད་ཅིག་བྱས་ཚར་དུས་ཡོངས་རྫོགས་དེ་རིང་མང་པོ་ཅིག་བཤད་མི་དགོས་པ་བྱས་ནས། འོད་ཟེར་ཟླ་འོད་ལྟ་བུ་དག་ལུས་ཀྱི་གི་སྲོག་གཅོད་པ་སོགས་གསུམ་དང་གསུངས་པ་རེད། ད་དེ་ནས་མར་ཟེར་ཡོང་དུས། འོད་ཟེར་དཀར་པོ་དེ་ཟླ་བའི་གི་འོད་ཟེར་ནང་གི་ཅིག་འདི་དཀར་ཏིང་ངེ་བྱེད་པ་དཀར་འོད་དཀར་ཤས་ཆེ་མཁན་ཅིག་གི་འོད་ཟེར་ཅིག་མར་ཕོག་ནས། དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་གནས་ལ་གི་སྨིན་མཚམས་སུ་ཨོཾ་དཀར་པོ་ཅིག་རང་ཆས་སུ་ཡོད་དགོས་པ་དེ་ལ་ཞུགས། དེ་ལ་འོད་ཟེར་དཀར་པོ་ཐིམ་སོང་བའི་གི་རྐྱེན་ལ་བརྟེན་ནས་དེ་ལུས་ཀྱི་སྒོ་ནས་སྲོག་གཅོད་པའི་སྡིག་པ། སྐུ་བཤད་པའི་སྡིག་པ། ད་མ་བྱིན་པ་ལེན་ཟེར་གི་རོ། མི་སྲུན་སྤྱོད་ཀྱི་སྡིག་པ་དེ་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་རྒྱུ་གི་སྡིག་པ་ཐམས་ཅད། སྡིག་པ་དང་སྒྲིབ་པ་ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་རིང་ཐུག་གི་བར་དུ་ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ་བྱས་པའི་གི་སྒྲིབ་པ་དང་སྡིག་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཆ་ཚང་མ་ཅན་དེ་འོད་དཀར་པོ་དེ་གི་དེ་བ་མོ་ལ་ཉི་ཟེར་ཕོག་པ་ལྟར་དུ་བྱས་ཏེ་ལྷག་མེད་དུ་ཕར་བཞམས་ནས་ཞུ་ནས་རྩ་མེད་གཙང་དག་བྱས་བཀང་། དེ་འདྲ་བྱས་ནས་དམིགས་དགོས་ཀྱི་ཡོད་རེད། དེ་འདྲ་བྱས་སོང་བསམ་པ་བྱས། དེ་བྱུང་ཚར་དུས་ད་ལུས་འདི་སྔས་མ་བདག་དམ་ཚིག་སེམས་དཔའི་གི་འགྲོ་བ་ཕ་མ་ཐམས་ཅད་ཀྱི་ཚོགས་ཀྱི་ལུས་དེ་ནི་ལུས་བཙོག་པ་རེད། བཙོག་པ་ཡིན་པའི་རྒྱུ་མཚན་ག་རེ། སྲོག་གཅོད་རྐུ་དང་མི་སྲུན་སྤྱོད་པ་ལ་སོགས་པའི་གི་དེ་སྡིག་པ་དང་སྒྲིབ་པ་ཐམས་ཅད་ཀྱི་དེ་ནི་བསྒྲིབས་ཏེ་ཡོད་པའི་གི་བཙོག་པ་ཅིག་རེད། སངས་རྒྱས་ཐམས་ཅད་ཀྱི་སྐུ་ནི་ཡེ་ནས་སངས་རྒྱས་ཚར་བའི་གི་སྤྲུལ་སྐུ་རྡོ་རྗེའི་ངོ་བོ་མངོན་དུ་བྱས་ཚར་རྒྱུ་གི་དག་པ་ཅིག་རེད། དེ་ཡིན་དུས་སངས་རྒྱས་ཐམས་ཅད་ཀྱི་སྐུ་དང་རང་གི་ལུས་ངག་ལུས་གཉིས་པོ་དེ་དེ་གཙང་མ་གཙང་གཉིས་ཡོད་བསམ་པ་འདྲ་བོ་ད་འཇིག་རྟེན་གྱི་ལུས་དེ་འཛིན་སྟངས་དང་བཅས་པའི་སྒོ་ནས་དེ་འདྲ་འཆར་གྱི་ཡོད་རེད་བ། དེ་འདྲ་རེད། ད་དེ་རིང་དེ་ཐམས་ཅད་གཙང་མ་བྱས་ཚར་དུས། གཙང་མ་བྱས་ཚར་དུས་ལུས་གཙང་མ་དང་དག་པར་བྱས་ཚར་བ་དེ་ལ་དེ་སྤྲུལ་སྐུ་རྡོ་རྗེ་ཟེར་རྒྱུ་དེ་སངས་རྒྱས་ཀྱི་སྐུ་རྡོ་རྗེ་ཟེར་འདུག་རྒྱུ་དེ་འོ་དེ་ག་རང་མ་གཏོགས་ད་ཁ་ཁ་མེད་པ་ཡིན་དུས། དེ་གི་བུམ་པའི་གི་དབང་ཐོབ་ཚར་བ་དེ་གིས་དེ་ནི་ལུས་ཀྱི་སྒྲིབ་པ་སྦྱངས། བསྐྱེད་རིམ་སྒོམ་པ་ལ་དབང་ཟེར་རྒྱུ་ཅིག་དེ་རེད། བསྐྱེད་རིམ་སྒོམ་པ་ལ་དབང་། བསྐྱེད་རིམ་སྒོམ་པ་ལ་དབང་འབྱོར་མངའ་དབང་དུ་འབྱོར་ཚར་བའི་རྒྱུ་མཚན། ལུས་ཀྱི་སྲོག་གཅོད་མི་སྲུན་སྤྱོད་སྐུ་བཤད་པ་ལ་སོགས་པའི་གི་མི་དགེ་བ་རྣམ་པ་གསུམ་གྱི་སྡིག་པ་དང་སྒྲིབ་པ་ཆ་དང་བཅས་པ་ཐམས་ཅད་ཕར་སྦྱངས། དེ་དག་པར་བྱས་ཚར་མཚམས་ལ། དེ་ནི་བུམ་པའི་དབང་གི་འབྲས་བུ། ད་དབང་གི་འབྲས་བུའི་དབང་འབྲས་དབང་མངོན་དུ་གྱུར་ཟེར་རྒྱུ་ཅན་དེ་དབང་ལྡན་རིག་པ་དེ་ལུས་འདི་ཡེ་ནས་དག་པ་སྤྲུལ་སྐུ་རྡོ་རྗེ་ཡིན་ཟེར་བ་དེ་ད་ངོ་མ་ལུས་གཙང་མ་དག་པ་བྱས་ཚར་དུས་ལུས་སྤྲུལ་སྐུ་རྡོ་རྗེ་སྨིན་ཚར་བ་དང་མངོན་དུ་གྱུར་ཚར་བ་སོགས། སྤྲུལ་སྐུ་རྡོ་རྗེ་ཐོབ་ཚར་བ་སོགས། སྤྲུལ་སྐུ་རྡོ་རྗེའི་ངོ་བོ་ལ་སངས་རྒྱས་ཟིན་པ་སོགས་མིང་ག་རེ་བཏགས་ན་དོན་དག་གཅིག་པ་གཅིག་རྐྱང་ཡིན་རྒྱུ་ཅན་དེ་ཡིན་ཏེ། དེ་ནི་བུམ་དབང་གི་འབྲས་བུ་མཐར་ཕྱིན་ཟེར་རྒྱུ་ཅན་དེ་རེད། དེའི་དོན་དུ་ཡིན་གསུངས་རེད། ད་དེ་ལ་དབང་གི་འདུག་མི་འདུག་དེ་རང་སེམས་རང་ལ་ལྐོག་ཏུ་གྱུར་མ་གྱུར་པ་ཡིན་དུས་དེ་དེ་ལ་ཚུར་ལྟོས་ཟེར། ད་ང་ཚོ་ནམ་རྒྱུན་བཤད་འདུག་རྒྱུ་ཅན་དེ་རེད་གོ། གཟུགས་མིག་གི་ཡུལ་དུ་སྣང་བར་གྱུར་པའི་གི་གཟུགས་སོགས་ཡོད་དོ་ཅོག་མ་ལུས་པ་མ་ལུས་པ་དེ། སྤྲུལ་སྐུ་རྡོ་རྗེ་གི་རང་བཞིན་ཡིན་པ་ལ་ཐག་ཡེ་ནས་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བ་ཅིག་ དེའི་ཐག་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བ་དེ་གི་གཞི་བཟུང་གཞི་རྐང་བཙུགས་ནས་དེའི་སྟེང་ནས་རང་ལུས་ལྷ་སྒོམ་ན་འདྲ་བདག་བསྐྱེད་རེད་འགྲོ་རེད། རང་གི་མདུན་གྱི་ནང་གི་གནས་སུ་ལྷ་ཚོགས་ཐམས་ཅད་བཞུགས་ཡོད་པ་སྒོམ་ན་དེ་ག་རེ་ཟེར་མདུན་བསྐྱེད་རེད་དེ་རེད། རང་ཉིད་ལུས་འདི་ལྷ་རྟོགས་ཀྱི་རྟོགས་ལྟ་བ་གི་གཞི་བཟུང་བའི་སྟོབས་ཀྱིས་རང་ཉིད་ལྷར་སྒོམ་ན་ནི་བདག་བསྐྱེད་རེད་དེ་ཡོད་རེད། བདག་བསྐྱེད་མདུན་བསྐྱེད་གཉིས་གང་རུང་མ་གཏོགས་གྱུར་པའི་གི་དེ་ནི་བསྐྱེད་རིམ་སྒོམ་རྒྱུ་ཡོད་མ་རེད་གོ། བསྐྱེད་པ་རྣམ་གཉིས་ཟེར་རྒྱུ་ཅན་དེ་དེ་ནི་མདུན་བསྐྱེད་བདག་བསྐྱེད་གཉིས་པོ་དེ་རེད་དེ་ཡོད་རེད། དེ་སྒོམ་པ་ལ་དེ་ནི་དབང་ཚར་དུས་ང་ཚོ་སྲོག་སྡོམ་གཟེར་བཞི་གི་ནང་ནས་སྒོམ་པ་མི་འགྱུར་བ་ལྟ་བའི་གཟེར་ཟེར་རྒྱུ་དེ་གི་ལྟ་བ་དེ་གི་ནང་ཚར་དུས་དེ་ནི་བསྐྱེད་རིམ་མཚན་ཉིད་པ་ལ་སྒོམ་པ་ཐམས་ཅད་དེ་ཕ་རྒྱུད་མ་ཧཱ་ཡོ་གའི་ཉམས་ལེན་ཞེས་བསྐྱེད་རིམ་མཚན་ཉིད་པ་འགྲོ་གི་ཐུག་རྒྱུ་ཅིག་དེ་རེད་དེ་རེད། དེ་འགྲོ་ཐུབ་ཚར་དུས་དེ་བསྐྱེད་རིམ་སྒོམ་པ་ལ་དབང་ཚར་རེད། དེ་དབང་ཚར་འདུག་ན་བུམ་དབང་ཐོབ་ཚར་བ་རེད། བུམ་དབང་ཐོབ་ཚད་ཐམས་ཅད་དུ་ཞུ་ཚད་ཐམས་ཅད་དེ་དབང་འབྱོར་བའི་ཆེད་དུ་དེ་དབང་བའི་ཆེད་དུ་རེད། འོ་ད་བདག་གཞན་གཉིས་ཀྱི་ལུས་སྲོག་ཐམས་ཅད་དེ་ལུས་སུ་སྣང་ཚད་ཐམས་ཅད་ཚང་མ་དེ་ཡེ་ནས་སྤྲུལ་སྐུ་རྡོ་རྗེ་རང་བཞིན་ཡིན་པ་ལ་ཐག་ཁྲིགས་སེ་ཆོད་པའི་གི་ཁྲེགས་ཆོད་ཀྱི་ལྟ་བ་ཅིག་གི་ནང་གི་རྩ་ནས་མི་འདུག་ད་རུང་མ་རེད་བསམ་པའི་ལོག་རྟོག་ཡིན་ནམ་མིན་ནམ་བསམ་པའི་དོགས་པ། མ་ག་རེ་ཡིན་ན་བསམ་པ་ལྟ་བུ་དེ་འདྲའི་ཐེ་ཚོམ་པ་སོགས་བྱུང་དུས་ཁྱོད་དེ་ནི་ཡིད་ཆེས་ཀྱི་ལྟ་བ་དེ་མི་འདུག་ན། ད་བདག་ཉིད་དེ་རིང་ལྷ་ཡིན་བསམ་བསྡད་ན་ཡང་བླ་མ་མི་ཕམ་ཚང་གསུང་བ་ནང་གི་མིན་ནོ་སྙམ་དུ་བརྟག་བཞིན་དུ་ཡིན་ནོ་སྙམ་དུ་སྒོམ་པ་གང་འགལ་འདུ་རང་རྟོགས་ངན་པ་ཟེར་གསུངས་པ་ནང་བཞིན། དེ་ནི་ལྟ་བས་ནི་མིན་པ་ལྟ། སྒོམ་པས་ནི་ཡོད་པ་སྒོམ། ད་དེ་གཉིས་ནི་ལྟ་སྒོམ་གཉིས་པོ་དེ་ཡ་བྲལ་ཡ་མེད་ལྟ་སྐར་འགལ་འདུ་ངོ་མ་ཅིག་ཡིན་དུས་ད་དེ་གི་ནི་ཚོགས་བསགས་སྒྲིབ་པ་སྦྱོང་བའི་ལམ་དུ་མི་འགྲོ་བ་མ་ཟད་གསུངས་པ་ཅན་གྱི་འོ་གནད་འགག་དེ་ཆོད་བསྡད་དོ། དེ་ཡིན་དུས་བསྐྱེད་རིམ་སྒོམ་པ་ལ་མི་དབང་ཚར་རེད། བསྐྱེད་རིམ་སྒོམ་པ་མི་དབང་ཚར་དུས་དེ་མཁན་པོ་ཚང་ཁ་ཚང་གསུངས་སོང་། མགོ་ལེ་ལེ་མ་རིག་པ་མི་ཟད་སྐྱེས་ལ་དབང་བསྐུར་བསྡད་པ་ཡིན་ན་བུམ་པ་མགོ་ལ་གཏུགས་ན་གཏུགས། བདུད་རྩི་ལྕེ་ལ་བླུགས་ལ་བླུགས། བུམ་པ་བུམ་དབང་ཐོབ་པའི་གོ་ཆོད་གི་མ་རེད། བུམ་དབང་ཞུས་པའི་ཐོབ་པའི་གོ་མི་ཆོད་པའི་རྒྱུ་མཚན་ག་རེ་ཟེར་ན། བུམ་དབང་གི་དོན་བསྐྱེད་རིམ་སྒོམ་པའི་དོན་དུ་ཡིན་དུས་བསྐྱེད་རིམ་སྒོམ་པ་ལ་མི་དབང་ཚར་དུས་ཚར་རེད། ད་དེ་གའི་ཞུ་ཚད་ཐམས་ཅད་ཀྱི་གོ་མི་ཆོད་ཚར་རེད། འོ་ད་དེ་གི་དེ་ནི་བསྐྱེད་རིམ་སྒོམ་པ་ལ་དབང་འབྱོར་ཚར་འདུག་ན་བུམ་དབང་ཐོབ་ཚར་བ་རེད། འོ་དེ་གི་དོན་དག་དེ་འདྲའི་སྒོ་ནས་ད་ཐག་བཅད་དགོས་ཀྱི་རེད་གསུང་རྒྱུ་ཅན་དོན་དག་དེ་ཚོ་ཐམས་ཅད་དེ། འོ་ད་ཁ་ལག་ལེན་དུ་བཞག་རྒྱུ་ཅན་གལ་ཆེ་ཤོས་འདྲ་པོ་དེ་རེད་དེ། གསུངས་དང་གསུངས་རེད། ད་དེའི་མཚམས་ནས་དེ་ནི་ད་དེ་གི་བུམ་དབང་རེད། དེ་ནི་ད་དབང་གཉིས་པ་དེ་གསང་དབང་ཞུ་དགོས་ཀྱི་རེད། གསང་དབང་དེ་ཞུ་སྟངས་དེ་ཡང་མགུར་པདྨ་འབྱུང་གནས་ཁོང་རྣམ་པ་ནང་གི་དེ་ནི་གསང་གི་ས་མེད་ཡོད་ས་མགྲིན་པ་གི་སྟེང་ནས་གསུངས་ཏེ། གུ་རུ་རིན་པོ་ཆེ་གི་མགྲིན་པ་ནས་ཨ་ཡིག་པདྨ་རཱ་ག་ལྟར་འབར་བ་ལས་འོད་ཟེར་འཕྲོས། རང་གི་མགྲིན་པ་ནས་ཞུགས། ངག་གི་ལས་དང་རླུང་གི་སྒྲིབ་པ་དག་གསང་རྡོ་རྗེ་བྱིན་རླབས་ཁུག་གསང་བའི་དབང་ཐོབ་བཟླས་བརྗོད་ཀྱི་སྣོད་དུ་གྱུར། ཚེ་དབང་རིག་འཛིན་གྱི་ས་བོན་ཐེབས། ལོངས་སྐུ་ལོངས་སྤྱོད་རྫོགས་སྐུ་གོ་འཕང་སྐལ་བ་རྒྱུད་ལ་བཞག་ཟེར་རྒྱུ་ཅིག་དེ་རེད་བ། དེའི་དོན་དག་ཐམས་ཅད་ཁ་ཚང་གོང་ནས་སྐད་ཞུས་ཚར་བ་ཡིན་དུས་ཡང་འདི་ནས་མར་ལ་ཚིག་འགྲེལ་རིམ་པ་བཞིན་དུ་ཞུ་མི་དགོས་པ་བྱས། ད་དེ་འདི་གསང་བའི་དབང་དེ་ཞུ་དགོས་པའི་དམིགས་ཡུལ་ག་རེ་ཟེར་ན། རང་གི་ངག་འདི་ཐམས་ཅད་ཀྱི་ངག་གི་སྒྲིབ་པ་དང་རླུང་གི་སྒྲིབ་པ་ཐམས་ཅད་དེ་ཕར་སྦྱངས་ནས། དེ་ངག་ནས་ཡེ་ནས་དག་པ་ལོངས་སྐུ་རྡོ་རྗེ་ཡིན་པའི་གི་དོན་དག་དེ་ཚོ་མངོན་དུ་གྱུར་པར་འོང་། ད་ལྟ་སྒྲིབ་གཏུམ་དེ་ཡོད་རེད། ངག་གི་རྣམ་པ་བཞི་དག་ཏུ་གསལ་བའི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་སྡིག་པ་དང་སྒྲིབ་པ་དེའི་ནང་དུ་ན་ལ་དེ་གཏུམ་དེ་སྦས་དགོས་ཡོད་རེད། གཏེར་ནོར་གྱི་ཞིག་སྦས་དགོས་ཡོད་རེད། སྒྲིབ་དགོས་ཡོད་རེད། དེ་སྦས་སྒྲིབ་བྱས་གཏུམ་བསྡད་པའི་སྡིག་པ་སྒྲིབ་པ་ཐམས་ཅད་དེ་ཁ་འདྲ་པོ་བྱས་ཕར་སྦྱངས་ནས་དག་པར་བྱས་ཡོང་དུས། དེ་ནང་དུ་ན་ལ་ཡེ་ནས་དག་པའི་གི་ལོངས་སྐུ་ཡིན་བསྡད་པའི་གི་མགྲིན་པའི་གི་རང་བཞིན་གྱིས་ཟེར་དུས་ངག་གི་རང་གི་རླུང་གི་རང་བཞིན་དག་པ་དེ་ལོངས་སྐུ་རྡོ་རྗེ་ཟེར་རྒྱུ་ཅན་དེ་ཡོད་པ་དེ་ཚོ་མངོན་དུ་ཤོང་དགོས་ཀྱི་ཡོད་རེད། མངོན་དུ་འགྱུར་དགོས་ཀྱི་ཡོད་རེད། གྱུར་དགོས་ཀྱི་ཡོད་རེད། དེ་གྱུར་པར་བྱེད་པའི་གི་དོན་དུ་ལ་དེ་ནི། འོ་ངག་དང་རླུང་ཡེ་ནས་དག་པ་དེ་ནི་ལོངས་སྤྱོད་རྫོགས་སྐུ་ངག་རྡོ་རྗེ་རང་བཞིན་གསུང་རྡོ་རྗེ་རང་བཞིན་ཟེར་ན་ལོངས་སྤྱོད་རྫོགས་སྐུ་གི་རང་བཞིན་ཡིན་པ་དེ་ཐག་ཆོད་པ་བྱེད་པ་དང་། དེ་གི་དོན་དུ་ལ་དེ་ནི་དེ་སྨིན་པར་བྱེད་པའི་དབང་ལྡན་རིག་པ་དེ་སྨིན་པའི་གི་ཆེད་དུ་ལ་དེ་ནི་དབང་གཉིས་པ་གསང་དབང་བསྐུར་དགོས་པའི་དོན་དག་དེ་རེད་བ། ཞུ་དགོས་པའི་དོན་དག་དེ་རེད། འོ་ད་དེ་ཡིན་དུས་དེ་ཞུ་སྟངས་འདྲ་བོ་དེ་དེ་གུ་རུ་རིན་པོ་ཆེ་གི་མགྲིན་པའི་གི་གནས་དེ་ན་ལ་ཨ། དེ་ནི་གི་གསུང་གི་ས་བོན་ཨ་དམར་པོ་པདྨ་རཱ་ག་ལྟར་འབར་བ་འདྲ་བོ་ཅན་གྱི་ཡོད་ནི་རེད་ཟེར། དེ་ལས་འོད་ཟེར་དམར་པོ་ཅིག་མར་འཕྲོས་ནས་དེ་བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཀྱི་ངག་ལ་ཞུགས་ཐིམ་སོང་གསུངས། དེ་འོད་ཟེར་དམར་པོ་དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ངག་ལ་ཞུགས་པ་ལ་བརྟེན་ནས་དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཚེ་རབས་ཐོག་མེད་ནས་ཉི་མ་དེ་རིང་ཐུག་གི་བར་དུ་ངག་གི་སྒོ་ནས་སྡིག་པ་མི་དགེ་བ་བཞི་བཟོ་རྒྱུ་ཡོད་པ་ཅིག་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་རྒྱུ། འོ་ད་དེའི་སྡིག་པ་འདི་སྒྲིབ་པ་ཐམས་ཅད་དེ་ཕར་སྦྱངས། དེ་ཕར་བསལ་ནས་དག་ཚར་དུས། ད་དེ་གི་ཚུར་སྒྲིག་གཞི་གཏོང་གཞི་ལྟ་བུ་གི་མདུད་པ་དང་བཞི་པོ་དེ་གི་སྒྲིག་ནས་བསྡད་ཡོད་པ། མདུད་པ་བཞི་གི་འཐུམ་དུ་བསྡད་ཡོད་པ་དེ་ཕར་བྱུང་ཚར་དུས་བ་མོ་ལ་ཉི་ཟེར་ཕོག་ནས་ཞུ་སོང་བ་ལྟ་བུ་ལྷག་མེད་དུ་བྱུང་ཚར་དུས། དེ་ངག་དང་རླུང་དེ་ཡེ་ནས་དག་པ་ལོངས་སྐུ་ཡིན་པ་ཅིག་ད་ཚོ་མངོན་དུ་མ་གྱུར་རང་གྱུར་རེ་མངོན་དུ་གྱུར་ཡོང་དགོས་ཡ་རེད། དེ་མངོན་དུ་གྱུར་པ་དེ་ལ་དེ་ནི་ཡེ་ནས་ངག་དང་རླུང་དེ་ཡེ་ནས་དག་པར་ལོངས་སྐུ་ཡིན་པ་དེ་ཐག་ཁྲིགས་སུ་ཆོད་པའི་གི་དེ་ནི་ལྟ་བ་དེ་གི་འདང་ཡིད་ཆེས་དེ་གི་དེ་ནི་འདང་གི་ཡོད་ན། ད་དེའི་ཐོག་ནས་དེ་ལྟ་བུ་ཅིག་སྒྲ་གྲགས་ཚད་ཐམས་ཅད་ཡེ་ནས་དམ་པའི་ཆོས་དང་ལོངས་སྐུ་གི་རང་བཞིན་ཡིན་པ་ཅན་གྱི་དེ་ནི་གི་སེམས་ཀྱི་སྒོམ་སེམས་ཀྱི་དམིགས་བསམ་བློ་གཏོང་ཚད་ཐམས་ཅད་དེ་རང་གི་ངང་ངམ་ཤུགས་ཀྱིས་དེ་རྫོགས་རིམ་སྒོམ་པ་ལ་ཨང་ཟེར་རྒྱུ་ཅན་དེ་གཏན་གཏན་དུ་ལ་འགྲོ་དགའ་རྒྱུ་ཅན་དེ་རེད། དེའི་ཐག་ཆོད་རིག་པའི་ལྟ་བ་དེ་གི་འདང་གི་མི་འདུག་ན། དེ་ཅི་མི་དགོས་ཅི་དེ་སྒོམ་བསྡད་ན་བླ་མ་མི་ཕམ་གསུངས་པ་ནང་གི་ལྟ་བས་མིན་ནོ་སྙམ་དུ་ད་སེམས་ཀྱི་ཡིན་ནོ་སྙམ་དུ་སྒོམ། ལྟ་སྒོམ་གཉིས་པོ་ཁ་བྲལ་ཡ་མེད་ལྟ་ཀ་རེ་ཕྱིན་ཅི་ལོག་འགྲོ་རྒྱུ་མ་གཏོགས་སྤྱོད་པའི་གི་ད་ཁ་ལོག་དེ་འགྱོ་རྒྱུ་མེད་པ་ཡིན་དུས་ཙ་ནས། འོ་རྫོགས་རིམ་འགྲོ་ཐབས་ཙ་ནས་མེད་པ་རེད། དེ་འདི་རྫོགས་རིམ་སྒོམ་པ་ལ་ཨང་ཟེར་རྒྱུ་ཅན་དེ་ཨང་དང་མི་མང་གི་ཚད་འདྲ་བོ་དེའི་ཐོག་ནས་ཐག་གཅོད་བྱེད་དགོས་རྒྱུ་ཅན་དེ་རེད། དེ་ལྟ་བུ་དེ་ཡིད་ཆེས་ལྟ་བས་ཨང་གི་འདུག་འདང་གི་འདུག་ན་དེ། ལམ་རིམ་པ་གཉིས་ཀྱི་ནང་ནས་རྫོགས་རིམ་སྒོམ་པ་ལ་ཨང་ཚར་རེད། རྫོགས་རིམ་སྒོམ་པ་ཨང་ཚར་དུས་དེ་ནས་གསང་བའི་གི་ཨང་ཐོབ་ཚར་རེད། ངག་ལོངས་སྐུ་དང་ངག་དང་རླུང་ལོངས་སྐུ་སྨིན་བྱེད་སྤྱོད་པའི་གི་གསང་དབང་ཐོབ་ཚར་བ་ཅན་དེ་རེད། དེ་ཐོབ་མི་འདུག་ན་དེ་ནས་ཡང་བླ་མ་མཁན་པོ་ཚང་གིས་གསུངས་པ་ནང་བཞིན་ཅན་ཅིག་ད་མགོ་ལེ་ལེ་མ་རེག་བར་དུ་ཞུས་ན་ཡང་ཨང་ཐོབ་པོ་གོ་མི་ཆོད་ཟེར་རྒྱུ་ཅན་དེ་ཡིན་དུས། དེ་རྫོགས་རིམ་སྒོམ་པ་ལ་མི་འོང་ཚར་ནས་བཟུང་དེ་ལ་གསང་དབང་ཐོབ་ཡོད་མ་རེད། ཁྱོད་ཀྱིས་བརྒྱ་ཕྲག་སྟོང་ཕྲག་ཚེ་མགོ་མཇུག་བར་གསུམ་མེད་པ་ཞུས་ཚར་བ་ཡིན་ན་ཡང་དེ་ཁྱེད་རང་ལ་དབང་དེ་ཐོབ་ཡོད་མ་རེད། དབང་གི་རིག་པས་དབང་ལྡན་རིག་པས་སྨིན་ཡོད་མ་རེད་ཟེར་རྒྱུ་འོ་དེ་ཁྱོད་དེ་ཐོག་དེ་བཅད། དེའི་ཐོག་དེ་ཆོད་ཚར་དུས་འདུག་ད་ལ་དབང་ལྡན་རིག་པས་སྨིན་ཚར་བ་དབང་ཐོབ་ཚར་བ་རེད། དེ་ཐོབ་ཚར་དུས་ནི་ཤེས་རྫོགས་རིམ་སྒོམ་པ་ལ་དབང་ཚར་རེད། རྫོགས་རིམ་སྒོམ་པ་དེ་ལ་བརྟེན་ནས་དེ་ངག་གི་སྒྲིབ་པ་སྦྱོང་བ་ལ་དཀའ་ངལ་རྩ་ནས་མེད་རེད། ངག་གི་སྒྲིབ་པ་དེ་ཕར་སྦྱོང་ཚར་ན་དེ་ནི་ངག་གི་དང་རླུང་ཡེ་ནས་དག་པ་ད་ལོངས་སྐུ་རྡོ་རྗེ་ཡིན་པ་ཚུར་མངོན་དུ་གྱུར་པ་ལ་དཀའ་ངལ་རྩ་ནས་མེད་པ་རེད། ཉི་མ་སྒྲིབ་བྱེད་སྤྱོད་པའི་སྤྲིན་པ་རླུང་གིས་དེད་འགྲོ་ཚར་ན་ཉི་མ་ཚུར་མངོན་མི་ཡོང་བ་ལ་དམིགས་བསལ་གྱི་མངོན་པའི་ཆེད་དུ་ལ་འབད་རྩོལ་དགོས་མ་རེད། ཉི་མ་སྒྲིབ་བྱེད་སྤྱོད་པའི་སྤྲིན་པ་དང་སྨུག་པ་དེ་རླུང་གིས་དེད་ཚར་ན་ཕར་བསལ་ཚར་སོང་ན་ཚར་རེད། ཉི་མ་མངོན་དུ་གྱུར་རྒྱུ་100%་རེད། འོ་དེ་བྱས་ཚར་དུས་དེ་ནས་གསང་དབང་གི་འབྲས་བུ་ལོངས་སྐུ་མངོན་དུ་གྱུར་ཟེར་རྒྱུ་ཅིག་དེ་ག་རང་རེད། དེ་ཡིན་དུས་དེ་ལོངས་སྐུ་གོ་འཕང་ཐོབ་ཚར་རེད། ད་སྔོན་མ་འདྲ་ཅིག་ཡིན་ན་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ངག་དེ་བཙོག་པ་རེད། ག་རེ་ཟེར་ན་སྒྲིབ་པ་བཞི་ཞིག་སྒྲིབ་བསྡད་ཡོད་རེད། སངས་རྒྱས་ཐམས་ཅད་ཀྱི་གསུང་ནི་ཡེ་ནས་དག་ཚར་བ་ཅན་རེད། ག་རེ་ཟེར་ན་གསུང་རྡོ་རྗེ་ལོངས་སྐུ་མངོན་དུ་གྱུར་ཚར་བ་ཡིན་དུས་དེ་གཉིས་ཁྱད་པར་འདུག་བ། ད་དེ་རིང་སྒྲིབ་བྱེད་དྲི་མ་ཐམས་ཅད་བསལ་ཚར། སེམས་ཅན་ཐམས་ཅད་ཀྱི་ངག་དང་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་གཉིས་པོ་དོན་དག་གཅིག་པ་གཅིག་སྲིད་ཡིན་ཚར་དུས་སེམས་ཅན་ཐམས་ཅད་འོང་དེ་ངག་དག་པ་ལོངས་སྐུ་གོ་འཕང་ལ་བཀོད་ཟེར་རྒྱུ་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ལོངས་སྐུ་འབྲས་བུ་ཐོབ་ཟེར་རྒྱུ་མིང་སོགས་ག་རེ་བཏགས་ན་དོན་དག་གཅིག་པ་རེད། འོ་ད་དེ་ལ་དེ་ཡ་དབང་གཉིས་པ་གསང་དབང་གི་འབྲས་བུ་འབྲས་དབང་མངོན་དུ་གྱུར་ཟེར་རྒྱུ་ཅིག་འབྲས་དབང་ཐོབ་པ་ཟེར་རྒྱུ་ག་རེ་བྱས་ན། དེ་བ་ས་གོ་རྒྱུ་གཅིག་པ་ཡིན་རྒྱུ་ཅིག་དོན་དག་དེ་རེད། དེ་འདྲ་ལུས་ཤེས་བྱེད་ཀྱི་རྩ་ཡི་སྒྲིབ་པ་དག་སྐུ་རྡོ་རྗེ་བྱིན་རླབས་སྐུ་བུམ་དབང་ཐོབ། དབང་ལྡན་གྱི་ནི་ཡེ་ཤེས་རྟོག་ཚོགས་དེ་ནི་སྒྱུ་འཕྲུལ་དྲ་བ་དག་སྣང་སྟོང་ཡེ་ཤེས་རྒྱུད་ལ་སྐྱེས་ཟེར་རྒྱུ་འདྲ་བོ་ད་དེ་སོགས་ཐམས་ཅད་དེ་གོ་དོན་ཐམས་ཅད་བུམ་དབང་གི་ནང་ནས་བཤད་འདུག་རྒྱུ་ཅིག་དེ་གཅིག་པ་རེད། རྡོག་རྡོག་འདྲ་བཤད་དུས་ཅིག་ཕར་སྤྲོས་བཞག་ན་མང་པོ་ཅིག་བཤད་རྒྱུ་འགལ། ཚུར་བསྡུ་བཞག་ན་ཡང་དེ་ཅིག་ཏུ་རྡོག་རྡོག་ད་ཅིག་གོང་ནས་ཞུས་ཟིན་པ་དེ་རེད། བུམ་དབང་ཟེར་རྒྱུ་ཅིག་དེ་མདོར་ན་ལུས་ཀྱི་སྒྲིབ་པ་རྣམ་པ་གསུམ་པོ་ཕར་སྦྱོང་བའི་ཆེད་དུ་རེད། སྦྱོང་སྟངས་འདྲ་པོ་དེ་འོད་ཟེར་དཀར་པོ་དེ་སྤྱི་བོའི་གནས་ལ་འཕྲོས་ཏེ་བདག་ཚོགས་ཀྱི་སྤྱི་བོའི་གནས་ལ་མར་བཀོད། དབང་དཀར་པོ་ཡོད་པ་ལ་ཞུགས་པ་གཙོ་བོ་བྱས་ནས་དེ་དེ་སོགས་ཐམས་ཅད་ཀྱི་ལུས་ཀྱི་སྒྲིབ་བྱེད་ཀྱི་རྩ་བའི་སྒྲིབ་པ་དང་ཟེར་རྒྱུ་འདྲ་བོ། རྩ་བའི་སྒྲིབ་པ་ཟེར་དུས་གསང་སྔགས་ཐམས་ཅད་ཀྱི་ནང་ནས་ད་རྩ་བའི་སྒྲིབ་པ་སོགས་བཤད་པ་རེད། མདོར་ན་ལུས་དང་རྩ་གཉིས་པོ་དོན་དག་གཅིག་པ་རེད། དེ་གི་སྒྲིབ་པ་དེ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ་དེ་གསུམ་པོ་གཙོ་བོ་རེད། དེ་རེད། དེ་ནས་སྐུ་ཡི་རྡོ་རྗེ་བྱིན་རླབས་ཤུགས་ནི་བུམ་དབང་ཐོབ། བུམ་པའི་དབང་ཐོབ་དང་མི་ཐོབ་ད་གིན་གོང་ནས་བཤད་ཚར་སོང་། ཤེས་རིག་སྒོམ་པ་ལ་ཡིད་ཆེས་ལྟ་བས་སྨིན་བསྡད་ཡོད་པ་དང་འདང་བསྡད་ཡོད་པ་བྱུང་ན་ཤེས་རིག་སྒོམ་པ་དབང་ཚར་རེད། ཤེས་རིག་སྒོམ་པ་དབང་ཚར་ན་བུམ་དབང་ཐོབ་ཚར་རེད། དེ་དབང་ལྡན་གྱི་ཡེ་ཤེས་རྟོག་ཚོགས་སྒྱུ་འཕྲུལ་དྲ་བ་དག་ནས་དེ་སྣང་སྟོང་ཡེ་ཤེས་རྒྱུད་ལ་སྐྱེས། སྣང་སྟོང་གི་ཡེ་ཤེས་རྒྱུད་ལ་སྐྱེས་ཟེར་རྒྱུ་ཅི་དེ་མིག་གི་ཡུལ་དུ་གཟུགས་སྣང་ཚད་ཐམས་ཅད་དུ་ངོ་བོ་སྟོང་པ་ཡིན་བཞིན་དུ་གཟུགས་སྣང་གི་རེད། སྣང་བ་ཡེ་ཤེས་ཡིན་བཞིན་ལ་སྟོང་པ་རེད་འདི་ཡོད་རེད། སྣང་སྟོང་དབྱེ་བ་མེད་པའོ། གཉིས་སུ་མེད། གཉིས་སུ་བྱར་མེད། སོ་སོ་མ་ཡིན་ཐ་མི་དད་དོ་སོགས་སངས་རྒྱས་ཐམས་ཅད་ཀྱི་མདོ་གི་ནང་ནས་གསུངས་དགོས་པ། འོ་དེ་ནང་དུ་གཅིག་པ་རེད་དུས་དེ་འདྲའི་གི་རང་བཞིན་ཅན་གཅིག་གིས་དེ་ནི་མདོར་ན་ལུས་དང་རྩ་ཡེ་ནས་དག་པ་སྤྲུལ་སྐུ་རྡོ་རྗེའི་རང་བཞིན་ཡིན་པའི་གི་སྣང་སྟོང་སྒྱུ་མ་ལྟ་བུ་དེ་ཟེར་གྱི་ཡོད་རེད། དེ་རྒྱུད་ལ་སྐྱེས། དེ་རྟོགས་པའི་གི་ལྟ་བ་རྒྱུད་ལ་སྐྱེས་པ། སྒོམ་པའི་གི་ལམ་རྒྱུད་ལ་སྐྱེས་པ། སྒོམ་པའི་གི་ཡེ་ཤེས་འབྲས་བུའི་ཡེ་ཤེས་རྒྱུད་ལ་སྐྱེས་པ་སོགས་ཀྱི་དེ་ནི་སྐྱེས་པའི་གི་རིམ་པ་བརྒྱུད་རིམ་གྱི་ཁྲོད་ནས་དེ་ནི་རིམ་པ་མང་པོ་ལའང་མིང་མི་འདྲ་བ་སོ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 ་གནས་སྐབས་སྟེང་ནས་བཤད་རྒྱུ་ཡོད་པ་དེ་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་ཀྱི་འཁོར་ལོ་གྲོལ། ལམ་བསྐྱེད་རིམ་སྒོམ་པ་ལ་དབང་། དེ་ནས་འབྲས་བུ་གནས་སྐབས་རྣམ་སྨིན་རིག་འཛིན་དང་མཐར་ཐུག་སྤྲུལ་སྐུ་གོ་འཕང་གི་སྐལ་བ་རྒྱུད་ལ་དགའ་སོགས་ནས་ད་ལམ་རྒྱུད་ཀྱི་རིག་འཛིན་རྣམ་པ་བཞི་ཡོད་པའི་ནང་ནས་རིག་འཛིན་བཞི་པོ་དེ་དབང་ལྡན་བཞི་ལ་ཕུལ་བཞག་བཞག་རེད། རིག་འཛིན་དང་པོ་དེ་རེད། རྣམ་སྨིན་རིག་འཛིན་དེ་བུམ་དབང་ལ་སྦྱར། ཚེ་དབང་རིག་འཛིན། ཚེ་དབང་རིག་འཛིན་དེ་དེ་ནས་གསང་དབང་ལ་སྦྱར། ཕྱག་ཆེན་རིག་འཛིན་དེ་ཤེས་རབ་ཡེ་ཤེས་ཀྱི་དབང་ལ་སྦྱར། དེ་ལྷུན་གྲུབ་རིག་འཛིན་དེ་དོན་དམ་ཚེ་དབང་རིན་པོ་ཆེ་ལ་ཕུལ་བཞག་དགོས་ཀྱི་གཅིག་གི་གོ་སྐབས་དང་གནས་སྐབས་བཤད་སྟངས་གོ་སྟངས་གོ་རྒྱུ་བག་ཚ་འདྲ་པོ་གཅིག་པ་གཅིག་སེ་ཁ་ཚང་གོང་ནས་དེ་ངེད་ནོ་ཚར་རེ་ཚང་མ་རྒྱས་པ་ཞིག་བཤད་ཚར་རྒྱུ་འདྲ་པོ་དེ་རེད། རྡོག་རྡོག་བསྡུས་དགོས་ཀྱི་དེ་མཐར་ཐུག་སྤྲུལ་སྐུ་གོ་འཕང་སྐལ་བ་རྒྱུད་ལ་དགའ་སོ། མཐར་ཐུག་གི་སྤྲུལ་སྐུ་ཟེར་རྒྱུ་དེ་ལུས་དང་རྩ་ཡེ་ནས་དག་དགོས་པ་དེ་མངོན་དུ་གྱུར་ཚར། དེ་མངོན་དུ་གྱུར་མི་གཅིག་རྒྱལ་པོ་གི་རེད། དེ་ནི་ལུས་ཀྱི་སྒྲིབ་པ་རྣམ་པ་གསུམ་གྱི་སྒྲིབ་འཐུམ་བསྡད་ཡོད་པ་དེ་དག་ཐམས་ཅད་ཕར་ལྷག་རྩ་མེད་ལྷག་མེད་དུ་སྦྱོང་ཚར་སོང་བའི་རྒྱུ་མཚན་གྱིས་དེ་སྤྲུལ་སྐུ་མངོན་དུ་གྱུར་ཚར་རྒྱུ་ཅན་དེ་ལ་སེམས་ཅན་ཐམས་ཅད་ཀྱི་ལུས་དང་རྩ་དེ་སྤྲུལ་སྐུའི་ངོ་བོ་ལ་སོང་སངས་རྒྱས་སོང་བྱང་ཆུབ་ཐོབ་བྱང་ཆུབ་ཐོབ་སོང་ཟེར་ནས་ད་ག་རེ་བཤད་བསྡད་པ་ཐམས་ཅད་གཅིག་པ་རེད། རྒྱུད་ལ་བཞག་སོང་རེད། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་སྙིང་ཐིག་ངག་འདོན་གྱི་ནང་ལ་མགྲིན་པ་ཨ་ཡི་པདྨ་རཱ་ག་དང་འབབ་པ་ལ་འོད་ཟེར་འཕྲོས་ད་གིན་ཚར་གཅིག་འདོན་ཚར་སོང་བ་དེ་རེད། ད་དེའི་དོན་དག་དེ་མཁན་པོ་ངག་དགའ་ཚང་འདི་ནས་མི་འགྲེལ་བཤད་བརྒྱབ་འདི་ཨ་ཡིག་ལས་ནི་འོད་ཟེར་གློག་ལྟར་གློག་དམར་ལྟར་འཕྲོས། ངག་གི་དེ་ནི་རྫུན་སོགས་བཞི་དང་། ངག་ཤེས་བྱའི་རླུང་གི་སྒྲིབ་པ་དག་གསང་རྡོ་རྗེ་སོགས། དེ་ནས་ངག་འདོན་གསལ་སྟོང་གི་ཡེ་ཤེས་ཀྱི་རྒྱུད་ལ་སྐྱེས། དེ་ནས་འབྱུང་རླུང་འབྱུང་འཇུག་གནས་གསུམ་སྔགས་སུ་གྲོལ་གསུང་ག་ཅིག་ཕྱིན་དེ་ཡིན་ཏེ། ད་དེ་གི་ད་ལྟ་དབང་གཉིས་པ་དེ་དེ་གསང་དབང་བསྟན་རྒྱུ་རེད། གསང་དབང་བསྟན་ཚུལ་ད་གིན་གོང་ནས་ཞུས་ཚར་སོང་བ། ཨ་ཡི་པདྨ་རཱ་ག་དང་འབབ་པ་དམར་པོ་ལས་འོད་ཟེར་དམར་པོ་འཕྲོས། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དེ་ནི་མགྲིན་པ་ལ་ཞུགས། མགྲིན་པ་ལ་ཨ་ཡིག་དམར་པོ་ཡོད་པ་དེ་ལ་ཐིམ། དེ་ལ་ཐིམ་པའི་རྐྱེན་ལ་བརྟེན་ནས་ཚེ་རབས་ཐོག་མེད་ནས་ཉི་མ་དེ་རིང་བར་ཐུག་གི་བར་དུ་ལ་ངག་གི་སྒོ་ནས་རྫུན། ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་སྒོ་ནས་སྡིག་པ་དང་སྒྲིབ་པ་བསགས་ཚད་དེ་བཞིན་དེ་ངག་ཏུ་བླངས་ཏེ་ཡེ་ནས་དག་པ་ལོངས་སྐུ་གི་རང་བཞིན་རེད་བསྡད་ཡོད་པ་ཡིན་ན་དེ་ཚོ་མངོན་དུ་གྱུར་མ་གྱུར། ཉི་མ་དེ་སྤྲིན་ནག་གིས་བསྒྲིབས་ནས་འོད་ཟེར་ས་ལ་ཕབ་མ་ཐུབ་པ་ཉི་མའི་དཀྱིལ་འཁོར་མཁའ་ལ་མངོན་མི་གྱུར་པ་བསྒྲིབས་སོང་པ་ནང་བཞིན་བྱས་ནས། དེ་ནི་ངག་གི་རང་བཞིན་ཡེ་ནས་ཀྱི་ལོངས་སྐུ་ཡིན་པ་དེ་དེ་ངག་གི་སྒྲིབ་པ་བཞི་གིས་ཕར་སྟོང་བསྒྲིབས་ཏེ་ཡོད་པ་དེ་དེ་རིང་དེ་གི་རྐྱེན་བྱས་ནས་ཕར་བསལ། ལྷག་མེད་དུ་བསལ་ཚར་དུས་ངག་ཐམས་ཅད་ཡེ་ནས་དག་པ་རེད་ཚར། དག་པ་སྦྱངས་ཚར་དུས་སངས་རྒྱས་ཐམས་ཅད་རྒྱུ་ཡི་གསུང་རྡོ་རྗེ། དེ་ནས་རང་གི་ལོངས་སྐུ་ཡིན་པ་དེ་དང་ད་ཁྱད་པར་ཏིལ་འབྲུ་ཙམ་མེད་ཚར་དུས་སེམས་ཅན་ཐམས་ཅད་ཀྱི་ངག་གི་སྒྲིབ་པ་ཐམས་ཅད་སྦྱངས་ཚར། དེ་ནས་ངག་གི་འབྲས་བུ་ལོངས་སྐུ་རྡོ་རྗེ་གི་གོ་འཕང་ཐོབ་ཚར་ཟེར་རྒྱུ་དང་ལོངས་སྐུའི་ངོ་བོ་ལ་སངས་རྒྱས་ཚར་ཟེར་རྒྱུ་སོགས་འོ་ད་དོན་དག་གཅིག་པ་རེད་བསྡད་ཡོད་རེད། གསང་རྡོ་རྗེ་སོགས་ནི་དབང་ལྡན་གསལ་སྟོང་ཡེ་ཤེས་ཀྱི་རྒྱུད་ལ་སྐྱེས་འགྲོ་གི་རེད་གསུངས་ཏེ། ད་དང་པོ་རྟོགས་པར་བཤད། ལྟ་བ་བཤད། དེ་ནས་ཉམས་བཤད། དེ་ནས་རྟོགས་པར་བཤད། རྟོགས་པའང་ད་གཅིག་གིས་ག་རེ་ཟེར་གི་རེད། ཚོགས་སྦྱོར་གྱི་ལམ་གྱི་ངོ་བོར་གྱུར་པའི་རྟོགས་པ་ཡོད་རེད། རྟོགས་པ་རབ་ཀྱི་མཐར་ཕྱིན་དགོས་པ་ཡེ་ཤེས་ཀྱི་འབྲས་བུའི་ངོ་བོར་གྱུར་དགོས་པའི་རྟོགས་པ་མཐར་ཐུག་དེ་སོགས་ཐམས་ཅད་རིམ་པ་བཞིན་དུ་ཡར་བཤད་འགྲོ་གི་རེད་གསུངས་ནས་རྒྱུད་ལ་བཤད། དེ་ནི་ངག་དང་རླུང་ཟེར་རྒྱུ་ཅིག་དེ་ཡེ་ནས་ད་སྔགས་སྒྲ་གི་རང་བཞིན་ཟེར་ན་འདྲ། དམ་ཆོས་ཟབ་མོའི་གི་རང་བཞིན་ཟེར་ན་འདྲ། སྒོམ་པ་ལོངས་སྐུ་རྡོ་རྗེའི་སྒོམ་པ་ཟེར་ན་འདྲ། དོན་དག་གཅིག་པ་ཡིན་དུས་རླུང་དེ་དེ་ནི་འབྱུང་འཇུག་གནས་གསུམ་ཟེར་དུས་ཙ་ནས་འབྱུང་ཟེར་དུས་ཚུར་དབུགས་ནང་ལ་ཚུར་རྔུབ་དགོས་རྒྱུ་དེ་རེད། འབྱུང་ཚུར་རྔུབ། དེ་ནང་ལ་གནས་ཚུལ་བསྡད་ཚུལ་བསྡད་ཀྱི་ཡོད་རེད། དེ་ནས་ཡང་ཕྱི་ལ་ཕར་འཇུག་འགྲོ་གི་ཡོད་རེད། ད་དེ་གི་དབུགས་དེ་དེ་འདྲའི་རང་བཞིན་ནས་འགྲོ་འདུག་རྒྱུན་པ་ཆད་ཚར་སོང་ན་མི་དེ་ཤི་ཚར་སོང་། རོ་ལ་འགྱུར་ཚར་སོང་ཟེར་གྱི་ཡོད་རེད་བ། ད་དེ་དབུགས་དེ་མི་ཆད་པ་དེ་འདྲའི་བྱས་ནས་འབྱུང་གནས་འཇུག་པ་གསུམ་གྱི་སྒོ་ནས་དེ་ནས་ཅི་ཞིག་ཕྱི་ལ་ཕར་འགྲོ། གནས་ཚུལ་བསྡད་ནས་ཡང་ཚུར་འཇུག་ཡོང་གི་རེད། ཚུར་ལ་འབྱུང་ཡོང་དུས་ཙ་ནས་ཡང་ཁོང་ལ་དེ་ཚེ་ད་ཅིག་སྐར་མ་རེ་རེ་ཙམ་བསྡད་ཀྱི་རེད། ཡང་ཕར་འགྲོ་དེ་དེ་འདྲའི་ཞིག་འགྲོ་བསྡད་པ་དེ་སོགས་ཐམས་ཅད་ཡང་ཡེ་ནས་དག་པའི་གི་ལོངས་སྐུ་འགྱུར་འདུག་གི་ཡོད་རེད། འཇུག་ན་ཡང་ལོངས་སྐུ་འཇུག་གི་ཡོད་རེད། གནས་ན་ཡང་ལོངས་སྐུ་གནས་ཀྱི་ཡོད་རེད། འཇུག་ན་ཡང་འབྱུང་ན་ཡང་ལོངས་སྐུ། དེ་དག་པ་སྔགས་ཟེར་ནའང་གཅིག་པ་རེད། དམ་པའི་ཆོས་ཟེར་ནའང་གཅིག་པ་རེད། སངས་རྒྱས་ཐམས་ཅད་ཀྱི་ སེམས་དག་པ་ཡིན་དུས་སེམས་དག་ཚད་ཐམས་ཅད་ད་སྔགས་དང་ཆོས་ཀྱི་རང་བཞིན་རེད་དེ་ར། དམ་པ་ཆོས་དཀོན་མཆོག་གསུམ་གྱི་ནང་གསེས་སུ་ནི་དམ་པ་ཆོས་དེ་རེད་དེ་ཡོད་རེད། དེ་དམ་པ་ཆོས་ཐམས་ཅད་དེ་འབྱུང་ན་ཡང་དམ་པ་ཆོས་འབྱུང་གི་ཡོད་རེད། འཇུག་ན་ཡང་དམ་པ་ཆོས་དེ་འཇུག་གི་ཡོད་རེད། གནས་ན་ཡང་དམ་པ་ཆོས་དེ་འཇུག་གི་ཡོད་རེད་དེ། དེ་ང་རང་ཚོ་གི་དུས་ད་ལྟ་བར་དུ་བཤད་བྱས་ན་ཧ་མ་གོ་དོན་དགོས་རྙེད་ན། དེ་དག་ཐམས་ཅད་ཚུལ་བཞིན་དུ་སངས་རྒྱས་ཞེས་དྲན་བསམ་རྒྱུན་འཁྱོངས་ཐོག་ནས་སྒོམ་པ་ཉམས་མྱོང་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་སོགས་ཐམས་ཅད་ཀྱི་མི་འདང་ཚར་དུས་དེ་མི་བདེ་ཟེར་འདྲ་ཅིག་རེད་འགྲོ་རེད་མ་གཏོགས། རྒྱལ་སྲས་བྱམས་པ་མགོན་པོས་གསུངས་པ་ནང་གི་གང་གིས་ཡོད་པ་མི་མཐོང་མི་མཐོང་བ་དེ་འདྲའི་མི་སྣང་རྣམ་པ་དེ་གང་གིས་གསུངས་བཀའ་ཆེན་གསུངས་པ་ནང་བཞིན་རེད། ཡོད་པ་དང་ཡིན་པ་ནི་མཐོང་གི་ཡོད་མ་རེད། མེད་པ་དང་མིན་པ་བཅས་ནི་མཐོང་རྒྱུ་ཡོད་སྣང་ཤ། མཐོང་དུ་ཡོད་སྣང་ཤ། ཤེས་དུ་ཡོད་སྣང་གི་དེ་ཕྱིན་ཅི་ལོག་ལ་གོ་འགྲོ་གི་ཡོད་རེད་བ། འོ་དེ་ལྟ་བུ་ཅན་གྱི་རེད་ཟེར་སྔགས་སུ་གྲོལ། དེ་དེ་ཉིད་ཀྱི་དབང་གཉིས་ཀྱིས་ད་འགྲོ་བ་རེད། དེ་ནས་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་རེད། ད་ཤེས་རབ་ཡེ་ཤེས་ཀྱི་དབང་དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཡུལ་དང་ཐིག་ལེ་དེ་ཡེ་ནས་དག་པ་ཆོས་སྐུ་རེད་དེ་ཡོད་རེད་དེ། དེ་ང་རང་ཚོ་གིས་མ་མཐོང་པ། ཅི་ཞིག་མ་མཐོང་རེད་ཟེར་ན་མངོན་དུ་མ་གྱུར་པ་རེད། མངོན་དུ་མ་གྱུར་པ་སུས་བསྡམས་བསྡད་ཡོད་རེད། བསྒྲིབས་བསྡད་ཡོད་རེད་ཟེར་ན། ཡིད་ཀྱི་སྒོ་ནས་ད་ག་རེ་ཟེར་དགོས་རེད། ཅེས་ཚུར་བསྡུ་དགོས་ན། ང་རྒྱལ་ལོག་ལྟ་ཐེ་ཚོམ་ཟེར་རྒྱུ་ཚོ། འོ་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅན་གྱི་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་གསུངས་པ་ནང་བཞིན་ཡིན་དུས། དེ་བརྣབ་སེམས་གནོད་སེམས་བསམ་པ་གསུམ་གྱི་ནང་བསྡུ་འགྲོ་རེད། དེ་ནང་ཚན་དུ་ཁ་འདྲ་ཅིག་ཅེས་བཤད་དགོས་ན། ད་འདོད་ཆགས་ཡིན་པ། ཞེ་སྡང་ཡིན་པ། གཏི་མུག་ཡིན་པ། ང་རྒྱལ་ཡིན་པ། ཕྲག་དོག་ཡིན་པ། འོ་ད་ཉེ་བའི་ཉོན་མོངས་པ་20་ཡིན་པ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཅིག་ད་དེའི་ནང་དུ་ན་ཡོད་རེད་བ། དེ་དག་ཐམས་ཅད་ཚུར་བསྡུ་དགོས་ན་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་ནང་ཚུར་བསྡུ་དེ་རེད། དེ་གསུམ་གྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཚེ་རབས་ཐོག་མེད་ཉི་མ་དེ་རིང་ཐུག་བར་དུ་དེ་རང་གི་སེམས་ཡེ་ནས་དག་སེམས་དང་ཐིག་ལེ་ཡེ་ནས་དག་པ་ཆོས་སྐུ་རེད་དེ་ཡོད་རེད་དེ། དེ་དེ་ཚུར་མཐོང་མི་བཅུག་ཉི་མ་སྤྲིན་ནག་གི་སྒྲིབ་པ་གཡོགས་པ་ནང་བཞིན་བྱས་ནས་དེ་གཏོང་བསྡད་ཡོད་རེད། ད་དེ་ཕར་བསལ་དགོས་རེད། དེ་བསལ་བ་བྱེད་པའི་གི་རྐྱེན་དེ་བསལ་ཚར་མཁན་གྱི་དེ་སངས་རྒྱས་གུ་རུ་པདྨ་འབྱུང་གནས་ཀྱི་ཐུགས་ཀྱི་ས་བོན་ལ། ཐུགས་ཀྱི་གནས་སུ་ལ་ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ནག་ཡོད་དགོས་པ་དེ་ལ་འོད་ཟེར། ད་ལ་ག་རེ་གསུངས་འདུག་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཐུགས་ཀྱི་ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་འོད་ཟེར་འཕྲོས། རང་སྙིང་ག་ནས་ཞུགས། ཡིད་ཀྱི་ལས་དང་ཐིག་ལེ་སྒྲིབ་པ་དག་ཐུགས་རྡོ་རྗེའི་བྱིན་རླབས་ཁུག་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། བདེ་སྟོང་ཙནྡྲ་ལའི་སྣོད་དུ་གྱུར། ཕྱག་རྒྱ་རིག་འཛིན་ས་བོན་ཏེ། ཆོས་སྐུ་གོ་འཕང་སྐལ་བ་རྒྱུད་ལ་བཞག་གསུངས་འདུག་བ། འོ་ད་དེ་འདྲ་དེ་རེད། དེ་མ་ང་ངག་འདོན་གྱི་ནང་ལ་ད་པ་ད་འདོན་རྒྱུ་ཡོད་རེད་བ། དེ་འདོན་ཡོང་རྒྱུ་ཅི་དེ་རེད། དེ་སྐབས་སུ་ད་དམིགས་པའང་དེ་ཁོ་རང་ཚིག་ཡིག་གི་རྗེས་སུ་དོན་དྲན་པ་བྱེད་དགོས་དུས། དེ་མཁན་པོ་ངག་དགའ་ཚང་གི་ཨ་ནེ་མ་ལ་དེ་ནི་འགྲེལ་བཤད་རྒྱག་གི་འདུག་བ། ཧཱུྃ་ཡིག་ལས་ནི་འོད་ཟེར་སྤོས་རིགས་དུད་པ་བཞིན་དུ། དེ་ལ་སྤོས་བདུག་དགོས་པའི་ནང་ནས་དུ་བ་སྔོ་ནག་དེ་ཡར་འཐེན་ཡོང་གི། དེ་ལྟ་བུ་ཅན་གྱི་དེ་ནི་འོད་ཟེར་མཐིང་ག་རེ་གསུངས་པ། སྔོ་ནག་མཐིང་ག་རེ་གསུངས་པ་ཅན་གྱི་གུ་རུ་པདྨ་འབྱུང་གནས་ཡབ་ཡུམ་གཙོ་བྱས་པའི་སངས་རྒྱས་ཐམས་ཅད་ཐུགས་ལས་མར་འཕྲོས། དེ་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་གནས་དེ་ན་ལ་ཧཱུྃ་ཡིག་འོང་དེ་ན་རང་གི་ཆས་སུ་ཡོད་བསྡད་པ། ཡིག་ག་ཡོད་ལ་ཡིག་གི་ས་བོན་ཡོད་པའི་ཁྱབ་པ་ཡིན་དུས། ཆུ་ག་ཡོད་ལ་རླན་གྱི་ཁྱབ་པ་ནང་བཞིན་བྱས་ནས་བསྡད་དེ་ཡོད་པ་ཡིན་དུས། དེ་གི་གནས་སུ་ལ་ཐིམ། དེ་དེ་ལ་ཐིམ་ཙམ་པའི་གི་རྐྱེན་གྱིས་དེ་ནི་ཚེ་རབས་ཐོག་མེད་ནས་བསགས་དགོས་པའི་གི་ད་གིན་གོང་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་གསུམ་གྱི། དེ་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་སེལ་དགོས། ད་རྒྱུ་ཉོན་མོངས་རྣམ་པ་ལྔ་དང་། དེ་ནི་དེ་གི་འབྲས་བུ་དེ་ནི་ལས། དེ་ནི་ཉོན་མོངས་པའི་ཀུན་འབྱུང་དང་། དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀྱི་ཀུན་འབྱུང་རྣམ་པ་གཉིས་ཟེར་ནས་ད་བཤད་འདོད་ཀྱི་ཅིག་ཐམས་ཅད་དེ་ཡིད་ཀྱི་སྒྲིབ་པ་རེད་དེ་རེད། དེ་སོགས་ཐམས་ཅད་ཀྱི་དེ་ནི་སེམས་དང་ཐིག་ལེ་ཡེ་ནས་ཆོས་སྐུ་ཡིན་ཀྱང་ཡིན་པ་ལ་ཡིན་པ་ལྟར་དུ་མཐོང་མ་བཅུག་རྟོགས་མ་བཅུག་ནས་མཐོང་རྟོགས་གཉིས་ཀྱི་ཡུལ་དུ་གྱུར་མ་བཅུག་ནས་ཕ་གི་ལ་བསྒྲིབས་ཏེ་སྦས་ག་ཡོད་པ་དེ་སོགས་ཐམས་ཅད་ཕར་བསལ། དེ་ཕར་བསལ་ནས་དེ་སྐུ་གི་ལས་དང་ཡིད་ཀྱི་རྣམ་པ་ཞེས་ག་རེ་ཟེར་གི་རེད། དེ་ནས་ཡིད་ཤེས་བྱེད་ཀྱི་ཐིག་ལེ་གི་སྒྲིབ་པ་ཐམས་ཅད་དག་སོང་དུས། དག་ཡིད་དང་ཐིག་ལེ་གཉིས་པོ་དོན་དག་བ་ས་གཅིག་རེད་དེ། དེ་གཉིས་ཀྱི་ངོ་བོ་ཡེ་ནས་དག་པ་ཆོས་སྐུ་རེད་དེ་ཡོད་རེད། དེ་ཡིན་ན་ཡང་དེ་ནི་མཐོང་བས་བལྟས་པས་མཐོང་མི་བཅུག་པ། ཤེས་པས་ཤེས་པའི་ཡུལ་དུ་འགྱུར་མི་བཅུག་མཁན་གྱི་དེ། དེ་ནི་ཡིད་ཀྱི་སྒྲིབ་པ་ཐམས་ཅད་དེ་སོགས་རེད། དེ་སྒྲིབ་པ་ཐམས་ཅད་ཕར་བསལ། དེ་བསལ་འགྲོ་ཙ་ན་དེ་ནི་ག་བསལ་བའི་གི་སྟོབས་ཀྱི་སྒོ་ནས་ད་བསྐྱེད་རྫོགས་དབྱེར་མེད་སྒོམ་པ་ཟེར་རྒྱུ་ཅིག་དེ་རེད། ཤེས་རབ་ཡེ་ཤེས་ཀྱི་དབང་འདི་གིས་ཅིའི་ཆེད་དུ་རེད་ཟེར་ན། བསྐྱེད་རྫོགས་དབྱེར་མེད། བསྐྱེད་རིམ་སྒོམ་པ་ལ་དབང་དུ་འགྱུར་བ་མ་ཟད་རྫོགས་རིམ་སྒོམ་པ་ལ་དབང་། དེ་ཉིད་རེས་འཇོག་ཚུལ་དུ་སྒོམ་པ་ལ་དབང་དུ་གྱུར་པ་མ་ཟད་རེས་འཇོག་མེད་པ་ཅིག་ཅར་དུ་སྒོམ་པ་བྱེད་པ་དང་ཟུང་འཇུག་ཏུ་སྒོམ་པ་བྱེད་པ་ལ་དབང་དུ་བྱེད་པའི་གི་ཆེད་དུ་རེད། དེ་དབང་དུ་བྱེད་པའི་གི་ཆེད་དུ་དབང་དུ་ཞུ་ཐུབ་དང་མི་ཐུབ་ཟེར་མཁན་དེ་དབང་དུ་ཐོབ་ཚར་དང་མ་ཚར་ཟེར་བའི་སྐད་ཆ་རེད། དབང་ཐོབ་དང་མ་ཐོབ་ཟེར་མཁན་དེ་དབང་ལྡན་རིག་པས་སྨིན་དང་མ་སྨིན་སྐད་ཆ་རེད། སྨིན་དང་མ་སྨིན་ཟེར་རྒྱུ་དོན་དག་ག་རེ་ཟེར་ན། ཡུལ་དང་ཐིག་ལེ་གཉིས་པོ་ཡེ་ནས་དག་པའི་ཆོས་སྐུར་ཡིན་པ་ཅན་གྱི་གི་དེ་ནི་ཡིད་ཆེས་ཚད་ལྡན་གྱི་སྨིན་འདུག་མི་འདུག་ཡིད་ཆེས་ཀྱི་ལྟ་བ་དེ་གི་འདང་གི་འདུག་མི་འདུག་འོ་དོན་དག་དེ་རེད། དེ་གི་འདང་གི་འདུག་ན་དེ་ཡུལ་དང་ཐིག་ལེ་ཡེ་ནས་དག་པ་ཆོས་སྐུ་ཡིན་པ་ལ་བསམ་མནོ་བཏང་ཚད་ཐམས་ཅད་དེ་ངང་ངམ་ཤུགས་ཤུགས་ཀྱིས་དེ་ནི་བསྐྱེད་རྫོགས་དབྱེར་མེད་ཀྱི་སྟེང་ལ་བུད་འགྲོ་རྒྱུ་ཅན་དུ་འགྲོ་རྒྱུ་ཅན་དེ་རེད། དེའི་ཡིད་ཆེས་ལྟ་བ་དེ་གི་མི་ཟིན་ཚ་ནས་བཟུང་སྟེ་བསྐྱེད་སྲོག་དང་ཟས་ཀྱི་གི་ནང་སྲོག་དང་པོ་དེ་ཡིན་དུས། སྲོག་དང་པོ་སྒོམ་པ་མི་འགྱུར་བ་ལྟ་བའི་གཟེར་གྱིས་མི་འདང་ཚར་དུས་ད་དེ་རིང་གར་ཟེར་གི་རེད། བླ་མ་མི་ཕམ་གྱིས་འོང་གསུམ་པ་ནང་གི་གཅིག་ཡས་ཀྱི་སེམས་གར་ཟེར་མིན་པ་མིན་ནོ་སྙམ་དུ་ལྟ་བཞིན་དུ་ཡིན་ནོ་སྙམ་དུ་སྒོམ་བསྡད་པ་དེ་ད་དེ་འདྲའི་གཅིག་གིས་དེ་བསྐྱེད་རྫོགས་ཀྱི་ཟབ་མོའི་ལམ་དུ་འགྲོ་རྒྱུ་དེ་ཕར་རེད་ཡོད། འགལ་འདུ་རང་རྟོགས་ངན་པ་ཟེར་རྒྱུ་འོ་དེ་དོན་དག་དེ་རེད། དེ་རེད་ཚར་དུས་ཙ་ནས་བསྐྱེད་རྫོགས་དབྱེར་མེད་སྒོམ་པར་མི་འོང་ཚར་རེད། དེ་མི་འོང་ཚར་དུས། དེ་བུ་མོ་མ་ཐོབ་ཚར་དུས་ཙ་ནས། མཁན་པོ་ང་དགའ་ཚང་ཁ་ཚང་སོང་སོང་ཚེ་མི་ཚེ་སྐྱེལ་ལ་མགོ་ལེ་ལེ་རེ་བག་དོ་ལ་དབང་ཞུས་བསྡད་ན་ཡང་དེ་དབང་ཐོབ་པའི་གོ་མི་ཆོད་ཟེར་གྱི་གོ་ཆོད་མི་ཆོད་དོན་དག་དེ་རེད། གོ་མི་ཆོད་པའི་རྒྱུ་མཚན་ག་རེ་ཟེར་ན། ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་པའི་གོ་ཆོད་ན་བསྐྱེད་རྫོགས་དབྱེར་མེད་སྒོམ་པ་ལ་དབང་འབྱོར་དགོས་པ་གང་ཞིག་ལ་དེ་མ་འབྱོར་བའི་ཕྱིར་ཟེར་རྒྱུ་གི་དོན་དག་དེ་ཐུག་བསྡད་ཡོད་རེད་བ། དེ་ཡིན་ཏེ། དེ་ནས་དབང་ལྡན་བདེ་སྟོང་ཡེ་ཤེས་ཀྱི་རྒྱུད་ལ་སྐྱེས་ཟེར་དུས་དབང་ལྡན་རིག་པའི་ཡེ་ཤེས་བདེ་སྟོང་གཉིས་སུ་མེད་པ་ད་ལྟ་སེམས་དང་ཐིག་ལེ་ཡུལ་དང་ཐིག་ལེ་ཆོས་སྐུ་ཡིན་པར་རྟོགས་པའི་གི་ལྟ་བའི་གི་གདེང་ཚོད་དང་ལྡན་པ་དེ་ལ་དབང་ལྡན་རིག་པ་ཟེར་རྒྱུ་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་རིག་པ་ངོ་མ་དེ་རེད། དབང་ལྡན་རིག་པ་དེ་གི་རྒྱུད་ཡོངས་སུ་སྨིན་ཞིང་ཡུལ་རྒྱུད་ལ་སྐྱེས་པ་ཞེས་གསུངས་རེད། སྐྱེས་ཟིན་པ་དང་སྔོན་ནས་རྟོགས་ཚར་མཁན་ཤེས་ཟིན་པ་ཅན་གྱི་ཡིན་ན་ནི་ད་དེ་རིང་འདི་སོགས་ཐམས་ཅད་རྒྱུད་གསོ་སྦྱོང་བྱེད་འགྲོ་གི་ཡོད་རེད་བ། དམ་ཚིག་གསོ་སྦྱོང་བྱེད་ཟེར་གི་རེད། དེ་རྟོགས་ཚོགས། བདེ་སྟོང་གི་ངང་དུ་གྲོལ་སོགས་ཏེ་རྟོག་པ་ད་མ་རུངས་པ་འཛིན་པའི་གི་ཞེན་པ་ལ་སོགས་པ་དེ་དག་ཐམས་ཅད་དུ་ཆགས་སྡང་རྨོངས་གསུམ། ད་ཉོན་མོངས་དུག་ལྔ་གི་གཞི་བཟུང་དེ་ལྷད་དགོས་པའི་གི་དེ་ནི་རྣམ་རྟོག་ཐམས་ཅད་ཚང་མ་ཆོས་སྐུ་གི་ཡོ་ལང་ཆེན་པོ་ལ་དེ་གྲོལ་བྱེད་ཞིག་ཡོང་རྒྱུ་ཅན་གྱི་དེ་བྱེད་ལས་འདྲ་པོ་དེ་རེད་གསུངས། བདེ་སྟོང་དུ་གྲོལ་གསུངས་རེད། དེ་མངོན་དུ་བྱས་ཚར་སོང་ན་ཡུལ་དང་ཐིག་ལེ་ཆོས་སྐུ་སྨིན་པ་མངོན་དུ་གྱུར་ཚར་དུས་དེ་ཤེས་རབ་ཡེ་ཤེས་ཀྱི་དེ་ནས་དབང་གི་དབང་འབྲས་འབྲས་དབང་མངོན་དུ་གྱུར། འབྲས་དབང་ལ་མངའ་དབང་བཞུར་ཟེར་རྒྱུ་གི་དོན་དག་དེ་རེད། ད་དེའི་རྗེས་སུ་དེ་ནས་དབང་བཞི་པ་ཞུ་དགོས་ཀྱི་རེད་བ། དབང་བཞི་པ་དེ་ག་རེ་ཟེར་ན། ཧོང་ཡིན་ལས་ཧོང་ཡིན་གཉིས་པ་ཞིག་འཆི་བྲོད་ཟེར་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་ག་རེ་གསུངས་འདུག་ད་ངས་དེ་ངག་འདོན་གྱི་ནང་ནས། སླར་ཡང་ཐུགས་ཀྱི་ཧོང་ལས་ཧོང་གཉིས་པ་ཞིག་གཉིས་པ་ཞིག་སྐར་མདར་ཕུང་བ་བཞིན་དུ་བྱས། རང་སེམས་དང་ཐ་དད་མེད་པར་འདྲེས། སྐུ་གི་ལས་དང་ཤེས་ཀྱི་སྒྲིབ་པ་སྦྱངས། ཡེ་ཤེས་རྡོ་རྗེ་ཞིང་ལ་བཀོད། ཚིག་གི་མཚན་མ་དོན་དམ་གྱི་དབང་དང་། ཀ་དག་རྫོགས་པ་ཆེན་པོའི་སྣོད་དུ་གྱུར། ལྷུན་གྲུབ་རིག་འཛིན་ས་བོན་ཐེབས། མཐར་ཐུག་འབྲས་བུའི་ངོ་བོ་ཉིད་སྐུ་སྐལ་བ་རྒྱུད་ལ་བཞག་གོ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་གི་དོན་དག་དེ་ཁ་ཚང་གོང་ནས་ཞུས་ཚར་བ་ཅིག་དེ་རེད། ད་འདི་ནས་མཁན་པོ་ཚང་གིས་དེའི་དོན་དག་དེ་མར་གསུང་གི་འདུག་བ། ད་ཐམས་ཅད་ཤེས་རབ་ཡེ་ཤེས་ཀྱི་དབང་ཞུ་ས་ཞེས་པའི་ཧོང་ཡིན་མཐིང་ནག་ཅིག་ལ་འོད་ཟེར་མཐིང་ནག་ཅིག་ཞུས་ཡིན་པ། འོ་དེའི་ཧོང་ཡིན་དེ་ལས་ཟེར་རྒྱུ་ཡོད་རེད། ད་མགུར་ཡབ་ཡུམ་གཉིས་པོ་གཙོ་བོ་བཤད་པའི་གི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཚོགས་དང་བཅས་པའི་གི་ཐུགས་ཀྱི་ས་བོན་ཧོང་ཡིན་མཐིང་ནག་སྔ་ནས་ཡོད་དགོས་པ་དེ་ལས། དེ་འདྲ་བོ་ཅིག་གི་ཧོང་ཡིན་གཉིས་པ་ཅིག་ཡང་ཧོང་གཅིག་བྱས་ནས་ཟེར་དགོས་རེད། ཧོང་ཡིན་གཉིས་པ་ཅིག་མར་ཆད་ནས། དེའི་ཧོང་ཡིན་མཐིང་ནག་གཉིས་པ་སྔོན་མ་ཡོད་དགོས་པ་དེ་སྔོན་མ་འདྲ་ཅིག་འདྲ་བོ་འདྲ་སེམས་ཅན་གྱིས་དེ་ཧྲི་ལི་ལི་ལི་འོད་དང་འོད་ཟེར་གྱིས་བསྐོར་བསྡད་པ་ཅན་གྱིས་མར་བྱུང་ནས། དེ་ནས་བདག་དང་མཐའ་ཡས་པའི་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྔོན་མ་ནས་རང་ཆས་སུ་ནི་ད་སེམས་ག་ཡོད་སེམས་ཀྱི་ས་བོན་ཧོང་ཡིག་རང་ཆས་སུ་ཡོད་དགོས་པའི་ཁྱབ་པ་ཆུ་ག་ཡོད་ལ་རླན་གྱི་ཡོད་པའི་ཁྱབ་པ་ཟེར་རྒྱུ་ལྟ་བུའི་ཚུལ་དུ་ཡོད་བསྡད་པ། དེ་གི་ཧོང་ཡིག་དེ་ལ་ཕར་ཐིམ། ཐིམ་ཚར་དུས་དང་ནས་རང་ལ་ཡོད་དགོས་པ་དེ་དང་དེ་རིང་ཐིམ་གྱི་གཉིས་པོ་ཧོམ་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས། ཆུ་ལ་ཆུ་ཐིམ་སོང་བ་ལྟ་བུ་ཅན་གྱི་དམིགས། འོ་ད་དེའི་སྟོབས་ཀྱི་སྒོ་ནས་དེ་ནས་རང་གི་ལུས་ཀྱི། ལུས་སྤྲུལ་སྐུ་ལ་སྒྲིབ་པ་བྱེད་པ། ངག་ལོངས་སྐུ་ལ་སྒྲིབ་བྱེད་གྱུར་པའི་དྲི་མ་ཆ་ཤས་དང་བཅས་པ། སེམས་ཆོས་སྐུ་ལ་སྒྲིབ་བྱེད་གྱུར་པའི་དྲི་མ་ཆ་ཤས་དང་བཅས་པ་ཐུན་མོང་གི་སྦྱང་ཡག་སྦྱང་རྒྱུ་བྱས་ནས། ད་སྔོན་མ་ནས་ཀྱི་ལུས་དག་པ་ཞིག་སྤྲོ་ཚར་རེད། ངག་དག་པ་ཞིག་སེམས་ཆོས་སྐུ་དག་པར་ཞིག་ཚང་མ་ཀྱི་རིམ་པ་བཞིན་དུ་དག་པ་འདྲ་ཞིག་ཚར་རེད། ད་རུང་ལ་ཅིག་ང་རང་ཚོ་གི་ཅིག་གོས་ལོག་འདུག་འདི་ཅི་འདི་ད་དེ་གི་ཡོང་ཆོག་ཡོང་ཤི་ཟེར་བ་འདི་ག་རེ་ཟེར་ནི། མདོར་ན་ལུས་འདི་གཅིག་པོ་ཙམ་མ་ཡིན་པར་སྣང་བ་གཟུགས་སུ་གྲུབ་ཚད་ཐམས་ཅད་སྤྲུལ་སྐུ་ཁོ་ན་ལས་ལོགས་སུ་གྱུར་པའི་སྣང་བ་གཟུགས་མི་སྲིད་པ། རྟོགས་པ་ཐག་ཆོད་པ་དེ་སྦྱོང་དགོས་ཀྱི་ཡོད་རེད། རང་གི་ལུས་སྤྲུལ་སྐུ་ཡིན་པ་ཐག་ཆོད་བསྡད་ན་དེ་ལས་གཞན་པའི་ལུས་སོགས་ད་རུང་ལ་སྤྲུལ་སྐུ་མ་རེད་དགོ་ཨེ་ཡིན་ན་བསམ་བསམ་ལྟ་བུ་དེ་འདྲའི་རྟོག་ཚོགས་ཡོད་པ་དེའང་དྲི་མ་སྦྱང་བྱ་གྱུར་པའི་གི་དབང་ལྡན་དང་པོའི་གི་ བུན་མོང་གི་དབང་ལྡན་རིག་པའི་གི་གཞུང་བྱ་མཐའ་མ་དེ་རེད་དེ། དེ་ནི་སྦྱོང་དགོས་ཀྱི་ཡོད་རེད། ཞི་བདེ་རྩ་ལྡན་སྣང་བ་གཟུགས་སུ་གྲུབ་ཚད་ཡིན་ན་སྤྲུལ་སྐུ་རྡོ་རྗེ་རང་གི་ཡིན་པས་ཁྱབ་པ་ལྟ་བུ་ཅིག་སྦྱོང་དགོས་ཀྱི་ཡོད་རེད། རང་གི་ངག་འདི་ལོངས་སྐུ་ཡིན་པ་རྟོགས་ནས་དེ་ལས་གཞན་པའི་གི་ཅིག་ས་སྒྲ་དང་ཆུ་སྒྲ་དང་རླུང་སྒྲ་ཚུན་ཆད་རྣ་བ་ཡུལ་དུ་གྲགས་པའི་གི་སྒྲ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དུ་ལོངས་སྐུ་རྡོ་རྗེ་ད་རུང་ཡིན་ནམ་མིན་ནམ་བསམ་པ་ལྟ་བུ་ཐེ་ཚོམ་ཡིན། དེའང་དབང་ལྡན་རིག་པ་གཉིས་པའི་གསང་དབང་གི་ད་ལོ་སྦྱང་བྱ་དྲི་མ་རེད་གི་ཡོད་རེད། འོ་དེ་ནང་ལྷག་མེད་ཀྱི་གཞུང་སྦྱོང་དགོས་ཀྱི་ཡོད་རེད། ལྷག་པ་མིན་པ་སྦྱོང་ཟེར་གྱི་ཅན་དེ་ལ་གྲགས་པ་སྒྲ་རུ་ཡིན་ཚེ། ད་རྣ་བའི་ཡུལ་དུ་གྲགས་རྒྱུ་ཅན་གྱི་སྒྲ་ཅིག་ཡིན་ནས་བཟུང་སྟེ་ལོངས་སྐུ་རྡོ་རྗེ་རང་གི་ཡིན་པས་ཁྱབ་པ་ཅན་གྱི་མཐའ་གཅིག་ཏུ་ཡིད་ཆེས་བྱེད་ཐུབ་པ་དང་དེའི་སྟེང་དུ་ལ་ངེས་ཤེས་སྦྱོང་ཐུབ་དགོས་ཀྱི་ཡོད་པ་དེ་རེད། དེའི་དྲི་མ་ཡོངས་སྦྱོང་བྱེད་དགོས་རྒྱུ་ཅན་དེ་རེད། འོ་ད་དེ་ནང་གི་རང་རྒྱུད་ཀྱི་ཡོད་པའི་གི་སེམས་དང་ཐིག་ལེ་དེ་ཆོས་སྐུ་ཡིན་པ་ཅིག་ཏུ་ཤེས་སོང་། བླ་མས་ཟེར་སོང་། མདོ་རྒྱུད་སྒྲུབ་བྱེད་མང་པོ་ཅིག་འགེལ་ཏེ། འོ་ད་དེ་ལས་གཞན་པའི་གི་གང་ཟག་གཞན་དག་གི་རྒྱུད་ལ། འདོད་ཆགས་རང་མཚན་པ་དེ་ཆོས་སྐུ་ཨེ་ཡིན་ན། ཞེ་སྡང་རང་མཚན་པ་དེ་ཆོས་སྐུ་ཡིན་ཏན་ཨེ་ཡོད་ན་ཨེ་ལོག་ན། དེ་ལྟ་བུ་ཅིག་གི་རྟོག་ཚོགས་ཀྱི་དྲི་མ་ཅན་གྱི་ཕྱིན་ཅི་ལོག་པ་ཅིག་ཡོད་ན་དེ་ཡང་། དེ་ནི་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་རིག་པའི་གི་རྒྱབ་འགལ་ངོ་མ་ཅན་གྱི་རྒྱབ་འགལ་ཅིག་ཅན་ཡིན་དུས་དེ་ཡང་དྲི་མ་ཕྲ་མ་སྦྱོང་རྒྱུ་ཅིག་རེད་དུ་ཡོད་པ་ཅིག་དེ་ཡིན་དུས་མདོར་ན་ཅིག་སེམས་གསལ་སྟོང་གྱུར་པ་གི་དག་པའི་གི་ཆ་ནས་འབྲས་བུའི་ཆ་ནས་བཤད། དེ་དག་པ་འབྲས་བུའི་གི་ཆ་ནས་ཡེ་ཤེས་ལྔ་བཤད། མ་དག་རྒྱུ་ཡི་ཆ་ནས་ནི་ཉོན་མོངས་ལྔ་བཤད་ན་ཡང་དོན་དག་ལ་དེ་གཉིས་གཅིག་པ་གཅིག་སྲིད་མ་གཏོགས་རྣམ་དབྱེ་ཏིལ་འབྲུ་ཙམ་ཡང་མི་སྲིད་པ་ཅན་གྱི། ལྟ་བ་རིག་པའི་ངོ་བོ་གྱུར་ཚད་ཐམས་ཅད་ཡིན་ན་ཡེ་ཤེས་ཆོས་སྐུ་ཡིན་པས་ཁྱབ་པ་མཐའ་གཅིག་ཏུ་དེ་བརྗོད་སྦྱོང་དགོས་ཀྱི་ཡོད་རེད། དེའི་སྟེང་དུ་དང་པོ་གཅིག་ལྟ་བ་ཡིད་བྱེད་ཀྱི་རྟོག་པ་ཞིག་བར་དུ་སྒོམ་པ་ཉམས་མྱོང་གི་རྟོགས་པའི་བརྗོད་སྦྱོང་། ཐ་མ་དེ་ནི་མྱོང་བ་མངོན་གྱུར་གྱི་ཚུལ་དུ་བྱས་ནས་སྦྱོང་དགོས་ཀྱི་རེད་བ། དེ་སོགས་ཐམས་ཅད་སྦྱོང་བྱེད་གྱུར་པ་དེའང་དེ་ནི་དབང་ལྡན་གསུམ་པའི་གི་དེ་ནི་བརྗོད་སྦྱང་བྱ་གྱུར་པའི་གི་དྲི་མ་རེད་དེ་ཡོད་རེད། དེ་སོགས་ཐམས་ཅད་ཚང་མ་སྦྱོང་རྒྱུ་གྱུར་པ་དེ་ལ་དབང་བཞི་པའི་དོན་དམ་ཚིག་དབང་རིན་པོ་ཆེ་གི་དབང་ལྡན་རིག་པ་ཟེར་རྒྱུ་ཅིག་དེ་རེད། ད་མདོར་ན་སྣང་གྲགས་རིག་གསུམ་པོ་ཐམས་ཅད་མཚུངས་པ་དེ་ལྷ་དང་སྔགས་དང་ཆོས་སྐུ་གསུམ་གྱི་རང་བཞིན་ཡིན་པ་ལ་ཐག་ཁྲིགས་སུ་ཆོད་པ་དེ་ཟབ་གསུམ་རྣལ་འབྱོར་ཆེན་པོ་དང་ཟབ་པ་གསུམ་གྱི་རྣལ་འབྱོར་ཆེན་པོ་ཟེར་རྒྱུ་འདྲ། ཟབ་མོ་གསང་བ་སྔགས་ཀྱི་དེ་ནས་རྣལ་འབྱོར་ཆེན་མོ་ཟེར་རྒྱུ་ཅིག་འོ་ད་དེ་ལ་དེ་རྒྱུན་དུ་གནས་དགོས་ཀྱི་རེད་ཟེར་ནས་ད་ལོ་ཆེན་རིན་པོ་ཆེ་གི་སྨོན་ལམ་བསྟན་འདུག་རྒྱུ་དང་། འདོན་འདུག་རྒྱུ་ཅིག་གི་དོན་དག་ངོ་མ་དེ་ད་དེ་རེད་དེ་ཡོད་རེད། ད་དེ་ལ་དེ་རིང་གི་དབང་ལྡན་བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་ཟེར་སྒོ་གསུམ་ཆ་མཉམ་དུ་དེ་སངས་རྒྱས་རྡོ་རྗེ་རང་བཞིན་དུ་བྱང་ཆུབ་རྡོ་རྗེ་སངས་རྒྱས་ལ། འོ་དོན་དག་དེ་གི་ངོ་བོ་ལ་སྦྱོང་བྱེད་གྱུར་པའི་གི་དེ་ནི་སྦྱོང་བྱེད་རེད་དེ་ཅིག་དེ་རེད། ད་རྫོགས་པ་ཆེན་པོ་རྫོགས་པ་ཆེན་པོ་ཟེར་མི་དེ་ནི་དབང་བཞི་པའི་ཁྱད་པར་དུ་བྱས་པའི་དབང་ལྡན་རིག་པ་བཞི་པའི་འདི་གི་ཁྱད་པར་དུ་བྱས་པ་ཅིག་རེད་ཟེར་ནས་དེ་བཤད་འདུག་རྒྱུ་གོ་དོན་ཐམས་ཅད་ཚུར་བསྡུ་དགོས་ན། མདོར་ན་རྫོགས་པ་ཆེན་པོ་རྫོགས་པ་ཆེན་པོ་ཟེར་རྒྱུ་དེ་ཅི་ཟེར་གྱི་ཡོད་རེད་ཟེར་ན། ད་ཡོད་ད་ཚད། ཐམས་ཅད་མ་ལུས་ཆོས་སོ་ཅོག་སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཆོས་སངས་རྒྱས་ཉིད་ཀྱིས་རྙེད་རྒྱུ་རྩ་ནས་མེད་ཟེར་ནས་རྩ་རྒྱུད་གསང་བ་སྙིང་པོའི་སྐབས་ནས་བཤད་འདུག་རྒྱུ་ཅིག་གི་དོན་དག་ད་རྡོག་རྡོག་དེ་ཟེར་གྱི་ཡོད་རེད་ད། ཡོད་ཚད་ནས་བཟུང་གཞི་གྲུབ་ན་སངས་རྒྱས་ཡིན་པས་ཁྱབ་ཟེར་རྒྱུ་ཅན་གྱི་མ་གཏོགས་སངས་རྒྱས་ཡིན་པའི་སྐབས་དང་མིན་པའི་སྐབས། ཡིན་པའི་གི་དུས་དང་མིན་པའི་གི་དུས། མིན་པའི་གི་ཡིན་གནས་དང་ཡིན་པའི་གི་གནས་ཟེར་གྱི་གནས་དང་དུས་དང་ཡུལ་སྡེ་གྲུབ་མཐའ་གང་ལ་ལྟོས་ན་སེམས་དང་བསམ་པ་གང་ལ་ལྟོས་དང་ཡུལ་དང་ཡུལ་ཅན་གང་ལ་ལྟོས་ཀྱང་ཁོ་ལ་འགྱུར་བ་གཏན་ནས་མེད་པ་ཡེ་ནས་ལྷུན་རྫོགས་སུ་ཡིན་བཞག་རྒྱུ་ཅན་གྱི་ད་རང་གི་ཅན་དེ་ལ་རྫོགས་པ་ཆེན་པོའི་ཆོས་ཟེར་རྒྱུ་གི་གོ་དོན་སྦ་ས་ངོ་མ་དེ་ད་དེ་རེད། ད་དེ་ཡིན་པ་ལ་ཡིན་པ་ཁྲིགས་སུ་ཐག་ཆོད་པ། ཁྲེགས་ཆོད་ཟེར་རྒྱུ་ཅན་གྱི་ཁྲེགས་ཆོད་ཀྱི་ལྟ་བས་རྟོགས་དགོས་རེད་ཟེར་རྒྱུ་ཅན་དེ་ཐེ་ཚོམ་སྤུ་ལོང་ཙམ་ཡང་གཡོ་ས་མེད་དགོས་རྒྱུ་ཅན། འོ་ད་མི་རྣམས་སྙམ་པའི་ལོག་རྟོག་ཏུ་ག་བ་ག་བ་དེ་ཨེ་ཡིན་ན་བསམ་པ་ལྟ་བུ་དོགས་པ་ཙམ་ཟ་རྒྱུ་མེད་པ་ཅིག་ཡིན་པ་མིན་པ་ཤེས་པའི་སྟེང་དུ་ཐག་ཆོད་པའི་དེ་ནི་ཁྲེགས་ཆོད་ཅིག་བྱུང་ན་ད་དེ་རྫོགས་པ་ཆེན་པོ་དོན་རྟོགས་ཟེར་རྒྱུ་ཅན་རྫོགས་པ་ཆེན་པོའི་དོན་རྟོགས་མཁན་གྱུར་པའི་གི་དེ་ནི། ད་རྣལ་འབྱོར་ཕོ་མོ་ཟེར་ག་ཅིག་ཅིག་དོན་དག་དེ་རེད། དབང་ལྡན་དབང་བཞི་པའི་གི་རིག་པས་ཁྱད་པར་དུ་བྱས་པ་ཡིན་ཟེར་རྒྱུ་དེ་ག་རང་རེད། ད་དེའི་ནང་ལོགས་ལ་དེ་ནི་དབང་བཞི་པའི་གི་རིག་པའི་གི་ནང་ལོགས་དབང་ལྡན་རིག་པའི་ནང་ལོགས་ལ་དེ་བུན་མོང་ཁ་ཁ་བཤད་འདུག་རྒྱུ་ལུས་ལ་བཞག་ནས་བུན་མོང་བཤད། ངག་ལ་བཞག་ནས་གསང་དབང་བཤད། སེམས་ལ་བཞག་ནས་དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་ཟེར་ཕར་བཤད་འདུག་གི་ཡོད་རེད་མ་གཏོགས་དོན་དག་ཚུར་བསྡུས་ན། དབང་བཞི་པའི་གི་དོན་དམ་ཚིག་དབང་རིན་པོ་ཆེའི་ནང་ལ་མ་བསྡུས་པའི་གི་དེ་དབང་ཡོད་མ་རེད། ད་དབང་ཐམས་ཅད་ཀྱི་མཐའ་གཏུགས་ས་དེ་རེད། ད་དེ་བསྲུང་བྱ་དམ་ཚིག་ལ་བསམ་བློ་གཏོང་དགོས་པ་ཡིན། དེ་ནས་རྩ་བའི་དམ་ཚིག་རྣམ་པ་ལྔ་ཡོད་རེད། རྩ་བའི་དམ་ཚིག་ལྔ་པོ་དང་ལྔ་དེ། དེ་བླ་མས་མི་སྤང་བླ་མ་བཀུར། སྔགས་དང་ཕྱག་རྒྱ་རྒྱུན་མི་བཅད། ཡང་དག་ལམ་དུ་ཞུགས་ཀུན་ལ་བྱམས། གསང་བའི་དོན་ཕྱིར་སྨད་མི་བྱ་གསུངས་རྒྱུ་ཅན་གྱི་འདི་ནི་རྩ་བ་ལྔ་དང་སྟེ་གསུངས་འདུག་རྩ་ནི་རྩ་བའི་དམ་ཚིག་རྣམ་པ་ལྔ་གི་ནང་ནས་ཡོད་ན་དེ་ཆོག་མེད་ན་ཐབས་ཆོག་རྩ་བའི་དམ་ཚིག་དང་པོ། བླ་མས་མི་སྤང་བ་ཟེར་རྒྱུ་ཅན་དོན་དག་དེ་རེད། བླ་ན་མེད་པའི་དོན་ཟེར་རྒྱུ་ཅན་དོན་དག་ ཚིག་དབང་རིན་པོ་ཆེ་དབང་བཞི་པའི་གི་དབང་དོན་རིག་པ་དེའི་ཁྱད་པར་བྱས་པའི་དོན་དག་དེ་ལ་བླ་ན་མེད་པའི་དོན་དེ་རེད། དེ་སྤོང་དང་མི་སྤོང་ཟེར་རྒྱུ་ཅན་དེ། དེ་མ་རེད་བསམ་པའི་ལོག་རྟོག་གི་རྐྱེན་ན་ཡང་། དམ་ཚིག་དང་པོ་སྤངས་ཚར་རེད། རྩ་བའི་དམ་ཉམས་ཁྱོད་རེད་ཚར་རེད། ཡིན་ན་མིན་ན་ག་རེ་ཡིན་ན་བསམ་པའི་ཐེ་ཚོམ་ཟ་ན་ཡང་། བླ་ན་མེད་པའི་དོན་སྤངས་ཚར་རེད། རྩ་བའི་དམ་ཚིག་ཉམས་ཚར་རེད། དམ་ཉམས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁ་སང་མཁན་པོ་ང་དགའ་ཚང་ག་རེ་གསུངས་དང་། ས་ལ་ས་ཁོ་ན་མཐོང་གི་ས། དེ་ནས་ས་མ་མ་ཀི་རྩ་ནས་མ་རེད། ས་ས་རང་རེད་བསམ་ན། ས་ས་ཡིན་ན་ཡང་མ་མ་ཀི་ཡིན་པའི་ས་རེད་མ་གཏོགས་ཅི་པའི་མ་མ་ཀི་མིན་པའི་ས་དེ་མི་སྲིད། ས་ཡིན་ན་མ་མ་ཀི་ཡིན་པས་ཁྱབ། ཡིན་ནས་མ་མ་ཀི་ཡིན་པས་ཁྱབ་བསམ་མཁན་གྱི་དེ་འདྲའི་གཏོང་ན་ཁྱོད་དམ་ཚིག་ལྡན་པ་ཡིན། དེ་གསུངས་སོང་མཁན་པོ་ང་དགའ་ཚང་ཁ་སང་སྔོན་མ། ས་ལ་ས་མཐོང་ན་དམ་ཉམས་ཡིན། ས་ལ་མ་མ་ཀི་མཐོང་ན་དམ་ལྡན་ཡིན། ཆུ་ལ་ཆུ་རུ་མཐོང་ན་དམ་ཉམས་ཡིན། ཆུ་ལ་ས་ཆུ་ཤེས་མ་ཆུ་ཤེས་མ་དཀར་མོ་ཡིན་ཟེར་མཁན་མཐོང་ན་དེ་དམ་ཚིག་ཏུ་ལྡན་པ་ཡིན་ཟེར་སོང་། ཨོ་དེ་རེད། རྩ་བའི་དམ་ཚིག་དང་པོ། བླ་མེད་མི་སྤོང་བླ་མ་བཀུར་ཟེར་རྒྱུ་ཅན་གྱི་བླ་མེད་མི་སྤོང་གི་དོན་དག་དེ་རེད། སྤོང་དང་མི་སྤོང་ཟེར་རྒྱུ་ཅན་དེ་དེ་འདྲའི་གི་ཐེ་ཚོམ་གཏན་ནས་མེད་པའི་ཐེ་ཚོམ་མེད་པ་ཐག་ཁྲིགས་སུ་ཆོད་དགོས་པ་ཁྲེགས་ཆོད་ཀྱི་ལྟ་བ་ལ་གཡོལ་ནས་ཐེ་ཚོམ་ཟ་དོགས་པ་ཟ་ལོག་པར་རྟོག་ན་སྤོང་རེད། དོགས་པ་ཙམ་ཡང་ཟ་མ་ཐུབ་པར་ཡིད་ཆེས་ཀྱི་བརྟན་པོ་ཟིན་ན་མི་སྤོང་བ་དོན་དག་དེ་རེད་མ་གཏོགས་ཅི་པའི་གི་སྤོང་ཟེར་དུས་མི་ལ་གཡུག་ག་ཅ་ལག་ཅིག་ཕར་གཡུག་ག་ཟེར་འདྲ་ཅིག་གཡུག་རྒྱུ་ཡོད་མ་རེད་གོ། ང་ཚོ་སྒོ་གསུམ་གང་ལ་ཡོད་པ་ལ། ང་ཚོ་གི་སྒོ་གསུམ་གང་ལ་ཡོད་པ་དེ་ན་ལ་སྒོ་གསུམ་རྡོ་རྗེ་གསུམ་གྱི་རང་བཞིན་དེ་ན་རང་ཡོད་ཡོད་པ་རེད་མ་གཏོགས་སྒོ་གསུམ་དེ་ཚུར་ལེན་རྡོ་རྗེ་གསུམ་དེ་ཕར་གཡུག་དེ་འདྲ་བྱས་ནས་གཡུག་དགའ་རྒྱུ་དང་སྤོང་དགའ་རྒྱུ་དོར་དགའ་རྒྱུ་ཡོད་མ་རེད། དོར་དང་མི་དོར་ཟེར་རྒྱུ་དེ་ལ་བློའི་འཛིན་སྟངས་དེ་ཁོ་ནས་སྐད་འདུག་གི་ཡོད་རེད། ལྟ་བའི་འཛིན་སྟངས་དེ་ལ་གཡོ་འོང་ན། ཡིད་ཆེས་ཀྱི་གདེང་ཚོད་སྟེང་ནས་གཡོ་འོང་ན་རྩ་བའི་དམ་ཉམས་དེ་ག་རེད། བླ་མེད་མི་སྤོང་བླ་མ་བཀུར་ཟེར་རྒྱུ་དོན་དག་དེ་རེད། དེ་ནི་དམ་ཚིག་ལ་བཤད་ན་རྩ་བའི་དམ་ཚིག་དང་པོ་ཆགས་དེ་རེད། དབང་དོན་ལ་བཤད་ན་སྨིན་བྱེད་སྤྱོད་པའི་དབང་དོན་རིག་པ་འདི་ལ་ཐུག་དེ་རེད། འོ་ད་དེ་ཡི་དོན་དག་དེ་དྲན་པའི་གི་མཐའ་ལ་བཤད་འོང་ན་དེ་གི་ཚེ་ཡིན་པ་ལ་ཡིན་པ་ལྟ་བུ་བཤད་ན་རྒྱུད་ཀྱི་དངོས་པོ་དེ་ནི་ལྟ་བ་ཟེར་རྒྱུ་ཅན་དེ་རེད། ལྟ་བ་ལ་ཐུག་དེ་ཡོད་རེད། རྒྱུད་ཀྱི་དམ་ཚིག་ལྟ་བ། འོ་དེ་ཚུལ་བཞིན་དུ་དྲན་ཤེས་དྲན་པའི་གི་རྒྱུན་ཟིན་པ་སོགས་ལ་བརྟེན་ན་ནི་དེ་ནི་སྒོམ་པ་ཏིང་ངེ་འཛིན་ཟེར་རྒྱུ་དེའོ་དེ་རེད་དེ་ཡོད་རེད། དོན་དག་གཅིག་གི་སྟེང་དུ་ལ་རྒྱུད་ཀྱི་དངོས་པོ་མང་པོ་ཚོགས་བསྡད་རྒྱུ་གཅིག་གི་ལྡོག་པ་སོ་སོའི་སྒོ་ནས་རྒྱུད་ཀྱི་དངོས་པོ་རྒྱུད་སྡེ་མང་པོ་བཤད་པ་རེད་མ་གཏོགས་དོན་འདུག་ས་གཅིག་གི་དོན་དག་ལ་ཚང་བསྡད་རྒྱུ་གཅིག་དོན་དག་འདི་ཤེས་དགོས་རྒྱུ། འོ་དེ་དེ་ཡིན་དུས་དེ་ནི་ཀུན་གཞི་གི་ལས་ཀུན་གཞི་རྣམ་པར་ཤེས་པའི་གི་སྒྲིབ་པ་དང་གསུངས། ད་ཀུན་གཞི་ལས་དང་བག་ཆགས་སྒྲིབ་པ་འདོད་ཆགས་ཞེ་སྡང་གཏི་མུག་ཟེར་གྱི་དེ་སོགས་ཐམས་ཅད་ནང་གསེས་སུ་བཤད་འདི་རེད་ཚོ་ཚུར་བསྡུ་དགོས་ན། མདོར་ན་བརྣབ་སེམས་ཀྱི་སྒྲིབ་པ་གནོད་སེམས་ཀྱི་སྒྲིབ་པ་བརྣབ་སེམས་གནོད་སེམས་ལོག་པར་ལྟ་བའི་སྒྲིབ་པ་ཟེར་གྱི་དེ་གསུམ་ངོ་ཚུར་བསྡུ་འགྲོ་རྒྱུ་ཅིག་དེ་རེད། སྒྲིབ་པ་དང་འཁོར་གསུམ་དུ་འཛིན་པའི་གི་ཤེས་བྱའི་གི་སྒྲིབ་པ་ཐམས་ཅད་སོགས། དེ་ནས་དབང་དོན་རང་བྱུང་གི་ཡེ་ཤེས་རྒྱུད་ལ་སྐྱེས་གསུངས་ཏེ་དབང་དོན་རིག་པའི་ཡེ་ཤེས། དབང་བཞི་པའི་གི་རིག་པ་ཡེ་ཤེས་དེ་རེད། ད་མདོར་ན་གོང་ནས་བཤད་སོང་བ་གཞི་གྲུབ་ཚད་ཐམས་ཅད་གཞི་གྲུབ་ན་སངས་རྒྱས་ཡིན་པས་ཁྱབ་ཟེར་རྒྱུ་ཅན་གྱི་དོན་དག་དེ་རྟོགས་དགོས་རྒྱུ་ཅན། དེ་གི་ཐེ་ཚོམ་ལས་གཡོ་འོང་ན་དེ་རྩ་བའི་དམ་ཚིག་ཉམས་འོང་གི་འདུག་བ། འོ་དེ་རེད། དེ་ཡིན་ཚུལ་དེའང་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་གི་གནས་སྐབས་ནས་ཡང་གསུངས་རེད། ད་དབུ་མ་འཇུག་པའི་གི་དེ་ལ་གསང་སྔགས་རྫོགས་པ་ཆེན་པོ་སྒྲུབ་པ་ཞེས་པའི་གི་སྒྲུབ་བྱེད་དེ། ཟླ་བ་གྲགས་པའི་གི་མདོ་ལུང་གི་དྲངས་ན་དོག་ཅིག་གོ་རྒྱུ་ཡོད་ན་མེད་ན་མི་ཤེས་དེ་རེད། ད་ཅི་གོང་ན་བླ་མ་མཁན་པོ་ཚང་འདི་དྲངས་འདུག་ཟླ་བས། གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞེས་རླུང་ཡང་སྐྱེ་བ་དང་བྲལ་བ་གསུངས་འདུག་རྩ་ནས། མདོར་ན་ཟླ་བ་གྲགས་པའི་གི་སྟོང་པ་ཉིད་ཀྱི་རང་བཞིན་བཤད་འོང་འདུག་གི་ཡུལ་གཅིག་ད་དེ་ནས་གཟུགས་སྒྲ་དྲི་རོ་ཕུང་ཁམས་སྐྱེ་མཆེད་ཁམས་18་ལ་སོགས་པ་ག་རེ་བཤད་ཚད་ཐམས་ཅད་འོང་། ཡེ་ནས་གཞི་གྲུབ་ནས་བཟུང་སྟེ་ངོ་བོ་སྟོང་ཉིད་ཡིན་པས་ཁྱབ་པ་གྲུབ་པ་དུས་མཉམ་རེད། འོ་ད་ཆུ་གྲུབ་པ་དང་རླན་གྲུབ་པ་འདྲ་འདྲ་ཡིན་པ་དང་གི་ང་ཚོ་སྔགས་ཀྱི་གནས་སྐབས་ནས་སྒོ་གསུམ་གྲུབ་པ་དང་སངས་རྒྱས་གྲུབ་པ་དུས་མཉམ་ཡིན་པ་ནང་བཞིན། འོ་ད་གཞི་གྲུབ་ཚད་ཐམས་ཅད་དུ་སྟོང་ཉིད་སྤྲོས་བྲལ་གྲུབ་པ་གཉིས་པོ་དུས་མཉམ་ཡིན་པ་བཞིན་དུ། ཡུལ་དེའང་སྟོང་ཉིད་ཡིན་པ་ལ་ཡུལ་ཅན་གྱི་བློ་དེའང་སྟོང་ཉིད་ཀྱི་སྟེང་དུ་ལ་སྟོང་ཉིད་རབ་ཏུ་ཞི་བར་གྱུར་པ་དེ་ལ། ད་ཡུལ་སྐྱེ་མེད་ལ་བློ་སྐྱེ་མེད་ཞུགས་པ་ཟེར་རྒྱུ་དང་སྐྱེ་བ་མེད་པས་སྐྱེ་བ་མེད་པ་རྟོགས་སོ་ཤེས་སོ་གཉིས་ཡུལ་ཡུལ་ཅན་གཉིས་མེད་དུ་འཇུག་པ་ལ་ཡུལ་དེ་དེ་ནི་ཤེས་བྱ་མཐར་ཐུག་ཤེས་སོང་ཟེར་ནས་དེ་བཤད་ཀྱི་འདུག་ཡོད་རེད། དེ་མ་གཏོགས་བཤད་རྒྱུ་གང་ཡང་མི་འདུག་གསུངས་པ་དེ་རེད། བློ་ཡང་སྐྱེ་བ་དང་བྲལ་བ་ཞེས་དང་། ཨ་བུ་དཔལ་སྤྲུལ་རིན་པོ་ཆེ་གིས་ཨ་བུས། ཕུང་པོ་མཚན་ཉིད་དབྱིངས་ཀྱིས་སྤོང་ཞེ་ན། དེ་ལས་གཞན་དུ་ཕུང་པོ་སྟོང་པས་ཅི། དེ་ནི་རྟག་པས་སྟོང་པ་མཐར་ཐུག་དོན་མིན་ན་ཞེས་པའི་གི་ཡེ་ཤེས་རྒྱུད་ལ་སྐྱེས་གསུངས་འདུག་ཙང་། འོ་ད་ཨ་བུ་དཔལ་སྤྲུལ་གྱིས་ཕུང་པོ་མཚན་ཉིད་དབྱིངས་ཀྱིས་སྤོང་ཞེ་ན་ཟེར་དུས་ཕུང་པོ་བདེན་པར་གྲུབ་པ་ཡོད། ཕུང་པོ་དབྱིབས་ཡོད། མཚན་མ་ཡོད། ཁ་དོག་ཡོད། བཟོ་ལྟ་ཡོད། ཆེ་ཆེ་ཆུང་ཆུང་ལ་སོགས་པ་རེད་འདུག་མཚན་མ་འཛིན་པའི་གི་འཛིན་སྟངས་ཐམས་ཅད་དེ། དེ་ཕུང་པོ་སྟོང་པ་ཡིན་པ་ཅན་གྱི་དབྱིངས་སྟོང་པ་ཉིད་ཡིན་པ་ཅན་གྱི་ཐག་ཆོད་འོང་ན་དེ་དེ་དག་ཐམས་ཅད་ཀྱི་གཞན་ལ་ མཚན་འཛིན་གྱི་འཛིན་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སྟོང་པ་རྟོགས་པའི་གི་བློ་དེ་གིས་སྤོང་འགྲོ་གི་རེད་ཟེར་ཏེ། དེ་སྤོང་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ལས་གཞན་དུ་ཕུང་པོ་སྟོང་པའི་ཕྱིར་གསུངས་དུས་ཙ་ནས་ཕུང་པོ་རང་ཉིད་སྟོང་པ་རྟོགས་པའི་རྒྱུ་མཚན་གྱིས་ཕུང་པོའི་སྟེང་གི་འཛིན་པ་ཐམས་ཅད་དེ་དེ་ནི་ཞི་དགོས་ཀྱི་རེད་མ་གཏོགས། དེ་མིན་ན་དེ་ཕུང་པོ་སྟོང་ཉིད་རྟོགས་པས་ཅི་ཕན་གྱི་རེད་ཟེར། ཕུང་པོ་སྟོང་ཉིད་རྟོགས་པའི་གི་ཕན་ཐོགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཐམས་ཅད་བཤད་འདུག་གི་ཡོད་རེད་བ། བསྟན་འདུག་གི་ཡོད་རེད་བ། དེ་ཕན་ཐོགས་དགོས་པའི་གི་དོན་དག་ངོ་མ་ག་རེ། ཕུང་པོ་བདེན་པར་འཛིན་པ། ཕུང་པོའི་སྟེང་དུ་མཚན་མ་འཛིན་པ་ཐམས་ཅད་དེ་ཕུང་པོ་སྟོང་ཉིད་རྟོགས་པའི་གི་རྒྱུ་མཚན་དེ་ནི་ཕུང་པོའི་སྟེང་དུ་ཕུང་འཛིན་ཐམས་ཅད་ཞི་དགོས་པའི་རྒྱུ་མཚན་དེ་རེད་གསུངས་རེད། རྒྱུ་མཚན་དེ་ཡིན་དུས་རྟོགས་པས་སྟོང་པ་མཐར་ཐུག་བསྟན། དེ་ཡིན་དུས་ཆོས་དང་ཆོས་ཅན་གང་དང་གང་ཡིན་ན་ཡང་ངོ་མ་མཐར་ཐུག་པ་ནོར་འཁྲུལ་ཐམས་ཅད་དང་བྲལ་སོང་བའི་ངོ་མ་ཆོས་ཉིད་གནས་ལུགས་དེ། དེ་ཤེས་དགོས་ཀྱི་རེད། དེ་གང་ལ་བརྟེན་རེད་ཟེར་ན། དེ་ནི་ག་རེ་ཟེར་དགོས་རེད། བཤད་པས་དག་པའི་གི་ད་ཚད་མ་རྣམ་དག་ཅིག་དང་། རིགས་པ་རྣམ་དག་ལམ་རྣམ་དག་མན་ངག་རྣམ་དག་ཞིབ་འཇུག་རྣམ་དག་བྱེད། ཞིབ་འཇུག་མཐར་ཐུག་བྱེད། དཔྱད་པ་མཐར་ཐུག་བྱེད་དགོས་པ་དེ་དོན་དག་མཐར་ཐུག་ངོ་མ་ནོར་བ་ཐམས་ཅད་བྲལ་བ་དེ་ཡིན་དགོས་ཀྱི་རེད། དཔྱད་པ་རྩ་ནས་མ་བྱས་པའི་བརྟག་དཔྱད་རྩ་ནས་མ་བྱས་པའི་གཏམ་སྨྲ་བ་དང་ཡིན་སྣང་བྱ་རྒྱུ་མིན་སྣང་བྱ་ཚད་ཐམས་ཅད་དོན་གྱི་གནས་ལུགས་རེད་ཡོད་མེད་ཀྱི་ད་རུང་ཐག་ཆོད་ཡོད་མ་རེད། གང་ཡིན་ཟེར་ན་དཔྱད་པ་མ་བསགས་པའི་རྒྱུ་མཚན་རེད། དཔྱད་དོན་མཐར་ཐུག་ཐག་བཅད་དགོས་ཀྱི་དེ་དོན་མཐར་ཐུག་ངོ་མ་དེ་རེད་ཞེས་པའི་རེད་གསུངས་རེད། ཞེས་པའི་དོན་དག་དེ་ཡིན། དེ་ནི་དེ་ནི་ཡེ་ཤེས་རྒྱུད་ལ་སྐྱེས་སོང་དུས་དེ་ལྟ་བུའི་གི་བརྟག་དཔྱད་བྱས་པའི་གི་དོན་དག་མཐར་ཐུག་དེ་ད། ཐེག་པ་རིམ་པ་དགུ་པོ་ཐམས་ཅད་མ་གི་ངེས་དོན་གྱི་འཇུག་སྒོ་ཐེག་པ་ནས་བཟུང་སྟེ་ཡར་རིམ་པ་བཞིན་དུ་སྦྱར་འོང་དུས། དཔྱད་པ་བྱས་ཚད་ཐམས་ཅད་ཕུང་པོ་འདིར་དཔྱད་པ་བྱས་ཚད་ཕུང་པོ་གི་རང་གི་རྩ་དང་ཕུང་པོ་ཡེ་ནས་དག་པ་སྤྲུལ་སྐུ་ཡིན་པ་ཐག་བཅད་པ་དེ་དཔྱད་འབྲས་མཐར་ཐུག་ངག་སྒྲ་གྲགས་ཐམས་ཅད་དང་ངག་ཏུ་བླངས་ཡོད་ཚད་ཐམས་ཅད་དེ་དཔྱད་པར་བྱེད་པའི་དོན་འབྲས་མཐར་ཐུག་དེ་ལོངས་སྐུ་རྡོ་རྗེ་ཡིན་པ་དེ། སེམས་དང་ཐིག་ལེ་གི་དཔྱད་པ་བྱས་ཚད་ཐམས་ཅད་ཀྱི་དཔྱད་འབྲས་མཐར་ཐུག་དེ་ཡེ་ནས་དག་པའི་ཆོས་སྐུ་རྡོ་རྗེ་ཡིན་པའི་གི་དཔྱད་འབྲས་དེ། དེ་ནི་ཡིན་དགག་རྒྱུ་ཅན་དེ་མཐར་ཐུག་སུ་གི་ངོ་མའི་བརྗོད་དོན་དེ་རེད་གསུངས་འདུག་རྒྱུད་ལས་ཤེས་གསུངས་འདུག་དེ་འདྲ་ལྟ་བུ་ཅན་གྱི་རྟོགས་ཐུབ་ན་ད་རྒྱུད་ཀྱི་དགོངས་པ་རྟོགས། སངས་རྒྱས་ལོངས་སྤྱོད་རྫོགས་ཀྱི་ཐམས་ཅད་རྟོགས་པ་རང་རྒྱུད་ལ་སྐྱེས་ཟེར་ནས་ལབ་ཆོག་གི་ཡོད་རེད། ལམ་ལ་ཞུགས་ཟེར་ནས་སངས་རྒྱས་ལོངས་སྐུའི་ལམ་ལ་ཞུགས་རྗེས་སུ་འཇུག་ཟེར་ནས་བཤད་ཆོག་གི་ཡོད་རེད། དེ་ཡིན་དུས་སྒོ་གསུམ་ཐ་དད་དུ་དེ་ནི་འཛིན་པའི་གི་རྟོག་པ་ཆོས་ཉིད་དུ་གྲོལ་བ་སོགས་སོ་གསུངས་འདུག་དེ་ནི་ཕྱིན་ཅི་ལོག་པའི་གི་དཔྱད་པ་མ་བྱས་པའི་གི་ཕྱིན་ཅི་ལོག་པ། ཡུལ་སྡེ་ལུང་པ་གི་ལུགས་སྲོལ་དང་འདྲེས་སོང་པས། ངང་ངང་ཤུགས་ཀྱིས་ཕྱིན་ཅི་ལོག་པའི་གི་ལོག་རྟོག་གི་བག་ཆགས་དང་འདྲེས་སོང་རྒྱུ་གིན་དེ་རྟོག་པ་མང་པོ་ཅན་གྱི་དཔྱད་པ་མང་པོ་འཛིན་པ་མང་པོ་ཡོད་བསྡད་པ་ཐམས་ཅད་དེ་འདྲའི་ཆོས་ཉིད་ཀྱི་སྟེང་དུ་གྲོལ་ཐུབ། འོ་ད་དེ་ཞིག་དབང་བཞི་ལེན་ས་དེ་རེད། ད་དབང་བཞི་ལེན་པའི་གི་བར་དུ་བཞག་དབང་བཞི་ལེན་ཚར་དུས་ད་དབང་ལེན་ཚར་སོང་། དངོས་གྲུབ་ལེན་ཚར་ཡིན་ཟེར་དེ་ན་ཡར་འགྲོ་དགོས་ན་འགྲིག་གི་མ་རེད། ཡང་རྡོ་རིང་བྱས་ནས་ཡར་བཤད་རིང་ཐམས་ཅད་ཡར་བཤད་པ་དེ་རིམ་པ་བཞིན་དུ་ཡར་བཤད་དགོས་ཡོད་པ་དེ་མར་བསྡུ་རྒྱུ་དེ་ཆོས་ཉིད་སྐྱེ་བ་མེད་པ་རྫོགས་རིམ་གྱི་ཀློང་དུ་ལ་རིམ་པ་བཞིན་དུ་མར་བསྡུ་དགོས་པའི་བསྡུ་རིམ་བྱེད་དགོས་ཀྱི་རེད་བ། རྫོགས་རིམ་དང་བསྡུ་རིམ་དོན་དག་གཅིག་པ་རེད། འོ་ད་དེའི་དོན་དག་དེ། ད་ང་བསྡད་ས་དེ་རེད། དྲ་རྒྱ་འདི་ཤོག་དཀའ་ངལ་འདྲ་སྤྲད་བསྡད་ཀྱི་འདུག་དེ་དེ་ན་བཞག་རྒྱུ་བྱེད་རྒྱུ་མི་ཤེས་དེ་དུས་ཚོད་ང་ཚོ་མ་འགྲོ། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།